ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོ་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་རིང་གི་ཀུན་གླེང་དུ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་ལས་དོན་དང་ཉེ་ཆར་མཇུག་སྒྲིལ་མ་ཐག་པའི་སྲིད་སྐྱོང་གི་ཨ་རིའི་ནང་གི་ཕྱོགས་ཕེབས་ཀྱི་ཐད་ནས་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་དོན་གཅོད་བཀའ་ཟུར་དངོས་གྲུབ་ཚེ་རིང་ལགས་ལ་བཅར་འདྲི་ཞུ་རྒྱུ་ཡིན། ནས་སྐུ་ངོ་དེ་རིང་ང་རང་ཚོ་ལས་རིམ་འདི་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་གནང་པད་མ་ལགས། ལགས་སོ། ད་དེ་རིང་གི་ཀུན་གླེང་གི་ཚན་པ་དང་པོ་དེ་ལ་ད་ཉེ་ཆར་ང་བོད་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ད་ཟླ་བ་བཞི་པ་གི་ཚེས་པ་9་ནས་17་གི་བར་དུ་ཨ་རིའི་ནང་དུ་ཕྱོགས་ཕེབས་གནང་བ་དང་། ད་དམིགས་བསལ་གྱི་ད་ཨ་རིའི་རྒྱལ་ས་ཝ་ཤིང་ཏོན་གྱི་ནང་དུ་ཚེས་པ་10་ཐམ་པ་ནས་13་བར་དུ་ཡང་ཅིག་ཨ་རིའི་གྲོས་ཚོགས་ཀྱི་ནང་གི་འཐུས་མི་མང་པོ་ཞིག་དང་མཇལ་འཕྲད་གནང་བ་དང་། གཞུང་འབྲེལ་མི་སྣ་ལ་མཇལ་འཕྲད་གནང་བ་མང་པོ་ཞིག་བྱུང་འདུག་ད་གྲོས་ཚོགས་འཐུས་མི་ག་ཚོད་ཅིག་ལ་མཇལ་འཕྲད་གནང་བ་དང་། གཙོ་བོ་ད་ཅིག་འབོད་སྐུལ་བྱས་ཏེ་ག་རེ་གི་སྐོར་ཡིན་ན། པད་མ་ལགས། ད་ལྟ་ཁ་སང་དཔལ་ལྡན་ཚོགས་གཙོ་དཔལ་ལྡན་སྲིད་སྐྱོང་མཆོག་དེ་བྱང་ཨ་རི་དང་ལྷག་པར་དུ་རྒྱལ་ས་DC་ལ་ཡ་ཆིབས་བསྒྱུར་གནང་བའི་སྐབས་ལ་ཡ་གཙོ་བོ་གྲབས་དེ་ད་གྲོས་ཚོགས་གོང་འོག་གཉིས་ཀྱི་ཨ་ནི་འཐུས་མི་བདུན་བརྒྱད་ཙམ་ཅིག་ཡིན་པ་ཡོད། དེ་ལ་ཡ་མཇལ་འཕྲད་གནང་བཞག་གནང་བ་རེད། ཨ་ནི་དེ་ནས་དེའི་སྐབས་ལ་ཡ་ད་ཞུ་དོན་གཙོ་བོ་གྲབས་དེ་ཕྱོགས་གཅིག་ནས་ང་ཚོ་ད་ལྟ་བོད་དོན་དམིགས་བསལ་འབྲེལ་མཐུད་པ་ད་བར་ལམ་བསྐོ་བཞག་དེ་བྱུང་ཡོད་མ་རེད། བྱས་ཙང་དེ་ཨ་ནི་འཕྲལ་དུ་མྱུར་དུ་བསྐོ་བཞག་གནང་དགོས་ཀྱི་འདུག་ཟེར་བྱས་འབོད་སྐུལ་དང་དེ་འདྲའི་ཞུ་ཡས་གཅིག་དེ་རེད། གཉིས་པ་དེ་ལ་ཡ་ཨ་ནི་ད་ད་ལོ་མ་གཞི་ཚང་མས་མཁྱེན་གྱི་ཡོད་རེད། བྱས་ཙང་ཨ་རིའི་གཞུང་གི་ཐོག་ནས་ཨ་ནི་བཙན་བྱོལ་བོད་མིའི་གི་ལས་འཆར་འདྲ་མིན་ཐོག་ལ་ཡ་ཨ་ནི་ཅིག་རོགས་སྐྱོར་ད་ཌོ་ལར་ས་ཡ་3་ས་ཡ་6་ཅིག་སྔོན་མ་གནང་གི་ཡོད་རེད། དེ་སྒང་ལ་ཡ་ད་ལོ་ས་ཡ་3་ཅིག་ཐོབ་པ་གནང་བ་རེད། བྱས་ཙང་དེ་གི་ཐོག་ནས་ཡིན་པ་ཡིན་ན་ཡང་དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་བྱས་ད་དེ་ལ་གྲོས་ཚོགས་འཐུས་མི་ཚོ་གིས་ཤུགས་སྣོན་ཞེ་དྲག་བསྐྱོན་ཡོད་རེད། ད་ནང་བཞིན་སྲིད་གཞུང་གི་ཐོག་ལ་ཡིན་པ་ཡིན་ན་ཡང་དེ་སྒང་ལ་དགོངས་པ་ཆེ་བཞེས་གནང་བ་ཐུགས་རྗེ་ཆེ་ཞུ་ཡ་གཙོ་བོ་འདྲ་བོ་དེ་གི་ཐོག་ནས་ཨ་ནི་བོད་ཀྱི་གནད་དོན་དང་བོད་དོན་རྒྱབ་སྐྱོར་ཡོང་ཡས་དང་དེ་ཚོའི་ཐོག་ལ་ཡ་ཨ་ནི་ཞུ་གཏུག་བྱེད་ཡས་ཀྱི་དང་ཞུ་སྐུལ་བྱེད་ཡས་ཀྱི་དེ་འདྲས་ཀྱི་ལས་འཆར་བྱས་བྱས་འདུག་སེ་ཕེབས་པ་རེད་ཟེར་ཞུ་ཡ་ཡིན། ལགས་སོ། ད་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་གཉིས་ཀ་མ་གཏོགས་ད་དཔེར་ན་ཅིག་ཨ་རིའི་ཕྱི་སྲིད་ལས་ཁུངས་དང་ཡང་ཅིག་ཕོ་བྲང་དཀར་པོ་གི་ད་ལས་བྱེད་ན་ལས་སྣེ་དེ་དང་མཇལ་འཕྲད་གནང་ནས་ཡང་ཅིག་ག་རེ་བཀའ་མོལ་གནང་ན། ལགས་རེད། ད་ད་རེས་དེ་ཕེབས་པའི་སྐབས་ལ་རྩ་བའི་དོན་དག་མཇལ་འཕྲད་གནང་ཡས་ཁག་ལ་ཡ་དཔེར་ན་གྲོས་ཚོགས་གོང་འོག་གཉིས་ཀྱི་ད་ཚོགས་མི་རྣམ་པ་ཚོ་བྱས། དེ་ནང་ནས་གྲོས་ཚོགས་གོང་མའི་གི་ཨ་ནི་ཚོགས་གཙོ་ཕྱི་འབྲེལ་ད་སྡེ་ཚན་གྱི་ད་Senate Foreign Relations Committee ཟེར་བ་དེའི་གི་ཚོགས་གཙོ་བྱས། དེ་དང་ཆབས་ཅིག་ལ་ཡ་ཡང་གྲོས་ཚོགས་འོག་མའི་གི་ཨ་ནི་ཡང་ཕྱི་འབྲེལ་གྱི་ལས་དོན་ཚོགས་ཆུང་གི་ཚོགས་གཙོ་ད་གང་མཇལ་འཕྲད་ཅིག་ཞུས་པ་རེད། དེ་ནས་ཕྱི་སྲིད་ལས་ཁུངས་ནང་གི་སྡེ་ཚན་ཚན་པ་མ་འདྲ་བ་ཁག་བོད་པ་དང་འབྲེལ་བ་ཡོད་པ་དེ་ལྔ་ཡོད་རེད། ད་ཁོ་རང་ཚོ་བིའུ་རོ་ཟེར་གྱི་འདུག་བ། ད་སྐྱབས་བཅོལ་སྡེ་ཚན་ཡོད་རེད། ཆོས་ལུགས་ཀྱི་ཐོག་ལ་ཡ་སྡེ་ཚན་ཡོད་རེད། ཤེས་ཡོན་སྡེ་ཚན་ཡོད་རེད། འོ་ད་དེ་འདྲས་ཀྱི་སྡེ་ཚན་ཁག་ལྔ་དེ་གི་ཨ་ནི་གཙོ་འཛིན་ཕལ་ཆེར་ཁོ་རང་ཚོ་གསུམ་གསུམ་གསུམ་ཙམ་ཕེབས་སོང་། བྱེད་དུས་ཁོ་རང་ཚོ་མཇལ་འཕྲད་ཞུ་ཡ་བྱས། ཨ་ནི་ཕོ་བྲང་དཀར་པོའི་ནང་ནས་ད་ད་རུང་ད་རེས་དམིགས་བསལ་ཅིག་གི་ཕོ་བྲང་དཀར་པོའི་ནང་ནས་ཨ་ནི་ཐུགས་སྣང་ཆེན་པོ་གནང་བྱས་སྡེ་ཚན་ལྔ་གི་བོད་དོན་དང་འབྲེལ་བ་ཡོད་པའི་སྡེ་ཚན་ལྔ་གི་ཨ་ནི་ཁོང་ཚོ་ད་ལྟ་འགན་འཛིན་རྣམ་པ་ཚོ་ཕེབས་བྱས་ང་ཚོ་མཇལ་འཕྲད་ཡག་པོ་ཞེ་དྲག་བྱུང་སོང་། དེ་ནས་ཆབས་ཅིག་ལ་ཡ་ཡང་ང་ཚོའི་དོན་དག་ད་བློ་གྲོས་ཚོགས་ཆུང་ཟེར་བྱས་think tank ཞུ་གི་འདུག་བ། དེ་འདྲས་ཀྱི་ཁག་གཉིས་ལ་ཡ་ཨ་ནི་གསུང་བཤད་གནང་བ་རེད། དེའི་སྐབས་ལ་ཡིན་པ་ཡིན་ན་ཡང་ཨ་ནི་ཁོ་རང་ཚོ་མཉམ་ཞུགས་གནང་མཁན་དེ་དཔེ་མང་པོ། གཉིས་ཀ་ལ་ཡ་ཕལ་ཆེར་ད་མི་སྣ་40 40་ཕེབས་སོང་། དེ་བྱེད་དུས་ཙམ་པ་ལ་ཡ་དེ་ཚོ་ཡང་གནད་ཡོད་བྱས་བྱས་དཔེར་ན་ཁོ་རང་གཞུང་གི་སྲིད་གཞུང་གི་མི་འགྲོའི་ཐོག་ལ་ཡ་ད་སྲིད་གཞུང་དཔེར་ན་ཚོགས་པའི་ཐོག་ལ་འགྱུར་བ་ཕྱིན་པ་ཡིན་ན་ཨ་ནི་ཡང་མ་འོངས་པའི་དེ་ཚོ་རྦད་དེ་རེ་བ་ཆེན་པོ་ཡོད་མཁན་དེ་འདྲས་རེད་ཅེས་བྱས་གསུང་གི། ཨ་ནི་དེ་ནས་ཆབས་ཅིག་ལ་Washington Post་ལ་ཡ་ཨ་ནི་ཡང་ཁོ་རང་ཚོ་གསུམ་མཉམ་དུ་ལ་ཡ་མཇལ་འཕྲད་བཀའ་མོལ་ཞུས་པ་རེད། ཆབས་ཅིག་ལ་ཡ་ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡ་བཀའ་བསྡུར་ཞུས་བྱས་དོན་ཚན་རྐང་འགྲོ་ཅིག་ལྔ་འདུག་ཆགས་སོང་ཞུ་ཡ་ཡིན། ད་གོང་དུ་སྐུ་ངོ་ངོ་སྤྲོད་བྱེད་ཡ་གི་ཅིག་ད་མཇལ་འཕྲད་དང་ད་བཀའ་མོལ་གནང་ཡ་དེར་ག་ཚང་མ་ཅིག་ད་public event ཟེར་ན་ཅིག་ཡོངས་ཁྱབ་ཀྱི་དེ་འདྲ་མིན་ཙང་ང་རང་ཚོ་ཨ་རིའི་རླུང་འཕྲིན་ཁང་ཕར་བཅར་ནས་ཅིག་བརྙན་ཕབ་ཡ་དེ་ཚོ་ཚང་མ་བྱུང་བ་མ་རེད། ནའང་ཉི་མ་རྟག་པར་ང་རང་ཚོ་རླུང་འཕྲིན་གྱི་ལས་རིམ་ནང་གནས་ཚུལ་དེ་ཚོ་གསལ་བཤད་བྱས་ཡོད་རེད། ད་སྐུ་ངོ་དེ་ད་ཚང་མ་ལ་སྐུ་ངོ་མཉམ་དུ་ཕེབས་ཡོད་ཙང་ཅིག་ད་དཔེར་ན། བོད་དོན་གྱི་དམིགས་བསལ་འབྲེལ་མཐུད་པ་བསྐོ་འཇོག་བྱ་དགོས་ཀྱི་འདུག་ནས་འབོད་སྐུལ་བྱས་པའི་སྐབས་སུ་ད་གྲོས་ཚོགས་འཐུས་མི་ཡིན་ན་འདྲ་གཞུང་འབྲེལ་གྱི་ལས་སྣེ་ཡིན་ན་འདྲ་ཁོ་རང་ཚོ་གི་ཅིག་དགོངས་ཚུལ་ག་རེ་གསུང་གི་འདུག། ད་ ད་ཚང་མས་ཀྱི་དེ་ཐོག་ལ་ཡ་མོས་མཐུན་ཡོད་པ་དང་གལ་ཆེན་པོ་ཡིན་པ་ད་ག་རང་དེ་གནང་གི་འདུག་ཚོར་བ་གཅིག་གྱུར་རེད་ཤག་ད་ཡིན་ན་ཡང་ད་ལྟ་ཚང་མས་ཀྱི་འགྲེལ་བཤད་གནང་ཡས་ལ་ཡ་ད་གཅིག་གྱུར་གྱི་ཕྱོགས་གཅིག་ནས་ཨ་ནི་ཕྱི་སྲིད་བློན་ཆེན་ད་ཅིག་གི་ཡང་བར་ལམ་གློ་བུར་དུ་འགྱུར་བ་ཕྱིན་བྱས་ད་ལྟ་གསར་པ་དེ། ཨ་ནི་དེ་སྐབས་དེ་ལ་བསྐོ་བཞག་བྱེད་ཡས་ཀྱི་ད་གནས་སྟངས་སྒང་ལ་སླེབས་བསྡད་ཡོད་རེད་བ། བྱེད་དུས་ཙམ་པ་ཁོ་རང་ཐུགས་གཏན་འཁེལ་མ་འཁེལ་དེ་ཡིན་དུས་དེ་ཚོའི་ད་ཅིག་ཕྱི་སྲིད་བློན་ཆེན་ཐུགས་གཏན་མ་འཁེལ་བའི་གི་རྒྱུ་མཚན་དེ་དང་ཆབས་ཅིག་ལ་བར་ལམ་ཕྱི་སྲིད་བློན་ཆེན་གོང་མའི་སྐབས་ལ་ཡ་ཨ་ནི་ཡང་དེ་འོག་གི་ད་ཅིག་གི་དྲུང་ཆེ་གནས་རིམ་ཡོད་པའི་ཕྱི་སྲིད་ལས་ཁུངས་ནང་ནས་ཁོང་ཚོ་ས་མིག་མང་པོ་ཞིག་ཀྱང་མི་འདུག་དེ་རྗེས་ལ་ཡ་དེ་འོག་ལ་ལས་བྱེད་གཞན་པ་ཡང་མང་པོ་ཅིག་ད་གནད་ཡོད་མང་པོ་ཅིག་ཅིག་ག་རེ་ཟེར་རེད། བསྐོ་བཞག་མ་གནང་བ་བྱས་བྱས་འདུག་ལྷག་བསྡད་འདུག་བ། རེད། བྱས་ད་དེ་འདྲའི་གི་ཆ་ནས་ཨ་ནི་ང་ཚོའི་དོན་དག་བོད་དོན་དམིགས་བསལ་འབྲེལ་མཐུད་པ་འདི་དེའི་འོག་ལ་ཡ་Under Secretary ད་དྲུང་ཆེ་གི་ལས་གནས་ཡོད་མཁན་ཅིག་ལ་ཡ་ཨ་ནི་ལས་འགན་འཕར་མ་གནང་བྱས་བསྐོ་བཞག་གནང་གི་འདུག་བ། རེད། དེ་འདྲ་ཡིན་དུས་དེ་འདྲའི་གི་ཆ་ནས་ཨ་ནི་ད་ཅིག་གི་སྤྱི་ཡོངས་ཀྱི་རང་གི་ལས་བྱེད་གནད་ཡོད་མང་པོ་ཞིག་བསྐོ་བཞག་གནང་ཐུབ་ཀྱི་མེད་པའི་རྒྱུ་མཚན་གྱི་ཐོག་ནས་ང་ཚོས་དེ་འདུག་སེ་ལས་པ་རེད་ཟེར་བྱས་འོ་དེ་གསུངས་བསྡད་ཀྱི་འདུག་མ་གཏོགས་གཞན་སྔོན་མ་ད་ལྟ་ཕྱི་སྲིད་བློན་ཆེན་གོང་མའི་སྐབས་ལ་ཡ་ཊི་ལར་སན་གྱི་སྐབས་ལ་ཡ་བོད་དོན་ད་ལྟ་དམིགས་བསལ་འབྲེལ་མཐུད་པ་དེ་ས་མིག་དེ་རང་འཇགས་ཡོད་ཟེར་བྱས་མཆན་དེ་སྐབས་ལ་ས་མིག་མང་པོ་ཕྱིར་བསྡུ་གནང་འདུག་བ། དེ་རང་འཇགས་ཡོད་ཟེར་བྱས་དུས་དུས་ཁོ་རང་གིས་གསལ་བསྒྲགས་གནང་དེ་འདྲ་གནང་ཤག་དེ་བྱེད་དུས་ད་ལྟ་ང་ཚོས་ད་རེས་དེ་འདྲ་ཕྱི་སྲིད་བློན་ཆེན་ཐུགས་གཏན་འཁེལ་བའི་མཚམས་དེ་ནས་ཡང་ང་ཚོས་མུ་མཐུད་ཅིག་ཞུ་སྐུལ་བྱས་བྱས་མགྱོགས་པོ་ཞིག་ད་རག་ཡའི་རེ་བ་ཞུ་གི་ཡོད་ཅེས་ཞུ་ཡ་ཡིན། ལགས་སོ། ད་ཡང་ད་ཐེངས་ཀྱི་ཅིག་ཞུ་སྐུལ་བྱེད་ཀྱི་དོན་དག་གཞན་དག་ཅིག་འདྲ་མཉམ་གྱི་ཐོག་ནས་གོ་སྐབས་བརྗེ་ལེན་ལབ་ཡ་དེ་རེད་འདུག་བ། ད་ལྟ་སྲིད་འཛིན་ཊམ་ཕུ་གི་སྲིད་བྱུས་གཙོ་བོ་ཞིག་རེད། ད་དམིགས་བསལ་གྱི་ང་རང་ཚོ་བོད་ཀྱི་ནང་ལ་ད་ཕྱི་རྒྱལ་གྱི་མི་ཕར་ར་ཅིག་འགྲོ་སྐྱོད་སྟབས་བདེ་བོ་བཟོ་གི་ཡོད་ཙང་། དེ་ཡང་དེ་གི་སྐོར་ནས་ཡང་ཅིག་གྲོས་ཚོགས་འཐུས་མི་ཡིན་ན་འདྲ་གི་ཅིག་གཞུང་འབྲེལ་མི་སྣ་ཟིག་ཅིག་གྲོས་གཞི་ག་རེ་བཏོན་དགོས་འདུག་ང་རང་ཚོས་ག་རེ་ཅིག་བྱེད་དགོས་ཡ་གི་བསམ་བློ་བྱུང་འདུག་ད་འདི་འདི་རེད་དེ་ཤག་ད་རེས་འདི་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་གཅིག་འདི་སྒང་ལ་ཕན་ཐོགས་ཆེན་པོ་ཞེ་པོ་བྱུང་སོང་། ག་རེ་ཟེར་ན། ད་ལྟ་གྲོས་ཚོགས་གོང་མའི་གི་ཨ་ནི་ཕྱི་སྲིད་ཀྱི་ཚོགས་ཆུང་གི་ཚོགས་གཙོ་བྱས་པའི་སྐབས་ལ་ཡ་ད་ང་ཚོ་ད་ལྟ་འདི་ཁྲིམས་འཆར་གྱི་བཀའ་མོལ་གནང་གི་ཡོད་རེད། བྱེད་དུས་ཁྲིམས་འཆར་དེ་Reciprocal Access to Tibet ཟེར་ཏེ་བསྡུས་ཡིག་བྱས་པ་ཡིན་ན་RAT། བྱས་ཙང་དེའི་ནང་ལ་ཡ་ད་ད་ལྟ་གསུངས་སོང་ཅིག་འདྲ་མཉམ་གྱི་ཚུར་ཡོང་ཆོག་གི་ཡོད་ན་ཕར་ཡང་འགྲོ་ཆོག་གི་འདུག་དགོས་ཀྱི་འདུག་ཟེར་བྱས་ཁྲིམས་འཆར་དེའི་སྒང་ལ་ཡ་ཁོ་རང་ཚོས་ཡང་དེ་ད་ལྟ་དེ་བར་དུ་དགོངས་ཚུལ་འདྲ་བོ་དེ་ལ་ཡ་དེ་ཤུགས་ཆེན་པོ་བྱས་པ་ཡིན་ན་ཨ་ནི་ཨ་རིའི་གི་ངོས་ཀྱང་ནས་ནམ་རྒྱུན་ནས་ཅིག་ག་རེ་ཟེར་རེད། ཏོག་ཙམ་ཐུགས་བློ་མ་སོང་ནས་གུ་ཡངས་པོ་ཡོད་པ་དེ་བཀག་གི་ཡོད་བཟོ་འདྲ་ཅིག་ཚོར་སྣང་ཡོང་གི་འདུག་ཟེར་བྱས་ཁོ་ཚོ་དེ་འདྲས་ཅིག་ཚོར་བ་ཞིག་འདུག་དེ་ཡོད་དུས་ཙམ་པ་ལ་ད་འདི་དེ་འདྲས་མ་ཡིན་པས། ང་ཚོ་ད་ལྟ་འདི་ཕར་གནོན་ཤུགས་མ་སོང་ནས་སྤྲད་ཐུབ་ཀྱི་ཡོད་པ། ད་ཚུར་འདོད་པ་གང་ཡོད་བྱས་བྱས་ང་ཚོས་བཏང་གི་ཡོད། ཨ་རི་གཞུང་ནས་བཏང་གི་ཡོད། འགྲོ་ཆོག་གི་ཡོད་ལ། དེ་ནང་བཞིན་གྱི་ཕར་ལ་ཡ་ཨ་རི་གི་གཞུང་འབྲེལ་མི་སྣ་ཡིན་ན་ཡང་རེད། གྲོས་ཚོགས་འཐུས་མི་ཡིན་པ་ཡིན་ན་ཡང་རེད། གསར་འགོད་པ་ཡིན་པ་ཡིན་ན་ཡང་རེད། ཨ་ནི་ཨ་རིའི་ནང་ལ་ཡ་ད་ལྟ་ཨ་རི་གི་མི་སེར་ཡིན་པའི་བོད་རིགས་ཚོ་མཇལ་འཕྲད་བོད་ལ་ཡ་གཉེན་འཕྲད་ལ་འགྲོ་དགོས་ཀྱི་ཡོད་ན་ཡང་རེད། དེ་ཨ་ནི་ཕར་འགྲོ་ཚུར་འོང་དེ་གཉིས་ཀ་གཅིག་གྱུར་བྱེད་དགོས་ཀྱི་འདུག་ཟེར་དེ་འདུག་སེ་ཕར་གནོན་ཤུགས་སྤྲད་བསྡད་པ་ཡིན་ན་ཁོ་ཡང་དག་པ་ཅིག་མ་ཆགས་པ་གང་ཡང་མི་འདུག་ཟེར་འགྲེལ་བཤད་བརྒྱབ་དུས་ཨ་ནི་གཞི་ནས་འོ་དེ་ཏན་ཏན་དེ་འདྲ་རོབ་ཅིག་འདུག་དེ་བསམ་བློ་བཏང་ཡས་ཅིག་རེད་ཤག་ཟེར་བྱས་འདུག་ཟེར་བྱས་བལྟས་བསྡད་པ་ཡིན་ན་བསམ་བློ་དགོངས་པ་བཞེས་སྟངས་དེ་འགྱུར་བ་ཕྱིན་སོང་བསམ་བསམ་རོབ་བྱུང་། བྱེད་དུས་དེའི་སྒང་ལ་ད་ལྟ་གྲོས་ཚོགས་འཐུས་མི་ཚོ་གིས་ད་མང་ཆེ་གིས་ད་ལྟ་མི་ནས་ཡར་འབྲེལ་ཡོད་ཚོགས་ཆུང་སོ་སོའི་ཐོག་ནས་རྒྱབ་སྐྱོར་བྱས་བྱས་ཡར་འགྲོ་བསྡད་ཀྱི་ཡོད་རེད། འདི་སྒང་ལ་ཡང་ང་ཚོ་རྒྱལ་སྤྱིའི་བོད་དོན་ལས་ཁུངས་ཀྱིས་མཉམ་ཞུགས་གནང་བྱས་ཤུགས་ཞེ་དྲག་སྐྱོན་གྱི་ཡོད་རེད། བྱེད་དུས་ཙམ་པ་ལ་འདི་ང་ཚོས་ད་ཅིག་གི་ཞུ་སྒོ་ད་ལྟ་གྲོས་ཚོགས་གོང་འོག་གཉིས་ཀའི་གི་ཨ་ནི་མི་མང་ཚོགས་མི་ཡོངས་རྫོགས་ཐོག་ལ་བཀའ་བསྡུར་གནང་པའི་སྐབས་ལ་ཕལ་ཆེར་འགྲོ་མི་ཡོང་བསམ་བསམ་འདྲ་པོ་ཞིག་ད་ལྟ་རེ་བ་རྒྱག་ཡ་ཅིག་རེད་དེ་ཤག་ལགས་སོ། ལགས། ད་ཐེངས་འདི་ད་ཐེངས་ད་སྲིད་སྐྱོང་མཆོག་གི་འདི་ཨ་རིའི་ནང་གི་ཕྱོགས་བསྐྱོད་སྐབས་ཀྱི་ལས་རིམ་དང་པོ་དེ་ད་ཨེ་མོ་རི་སི་སློབ་གྲྭ་ཆེན་མོ་ནང་དུ་གཏམ་བཤད་གནང་ཡ་དེ་རེད་འདུག་གཏམ་བཤད་དེ་གི་ནང་དོན་གཙོ་བོ་གཙོ་བོ་དེ་ག་རེ་ཅིག་ཡིན་ན། ད་གཏམ་བཤད་སྐབས་ལ་ཡ་ང་ཕ་གིར་བཅར་ཡ་ད་མ་བྱུང་སྟེ། ཡིན་ན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་གཏམ་བཤད་གནང་ཡས་དེ་བོད་མིའི་དམངས་གཙོའི་འཕེལ་རིམ་གྱི་སྐོར་ལ་ཡ་གཏམ་བཤད་གསུང་བཤད་གནང་བ་ཡིན་ས་རེད། གསུང་བཤད་དེ་ཞུ་སྒོ་དུ་བ་ལ་ཡ་ད་ལྟ་ང་ཚོ་བརྙན་འཕྲིན་དུ་བ་ནས་མར་མཇལ་ཡོང་དུས་མང་ཚོགས་ཀྱིས་ཞེ་པོ་ཅིག་དགའ་བོ་གནང་ཤག་མཐའ་མ་དེ་ལ་ཡ་ད་དུ་བ་ལ་ཕྱི་རྒྱལ་ལུགས་སྲོལ་འགྲོ་དེ་ལ་ཡ་དགའ་བོ་བྱུང་ན་ཚང་མས་ཡ་བཞེངས་བྱས་རྟོགས་པ་རྒྱག་བྱས་ཅིག་standing ovation ཟེར་བྱས་རེད་བ། དེ་ཕུལ་དེ་འདྲ་བྱུང་ཤག་བྱེད་དུས་ཙམ་པ་ལ་ཡ་ཕ་གིའི་གི་གཙོ་བོ་ང་ཚོ་བོད་མིའི་དམངས་གཙོའི་གི་ གི་གནས་སྟངས་ཀྱི་སྐོར་ལ་ཡ་ཨ་ནི་འགྲེལ་བཤད་སྐྱོན་བཞག་པ་ཅིག་འདི་རེད་ཤག་ཞུ་ཡ་ཡིན། ལགས་སོ། ད་སྐུ་ངོ་གོང་དུ་ངོ་སྤྲོད་བྱས་པ་ལྟར་ད་ཐེངས་སྲིད་སྐྱོང་ད་ཨ་རི་ལ་ཕེབས་པའི་སྐབས་འདི་དང་བསྟུན་ནས་ད་ངས་ཅིག་གསར་འགོད་པ་ལ་ཐུག་པའི་སྐོར་ནས་ད་ཝ་ཤིང་ཏོན་ཕོ་སི་ཊི་གི་ད་མི་སྣ་དང་མཇལ་འཕྲད་བཀའ་མོལ་གནང་འདུག་ཡང་དེ་བཞིན་དུ་ཡང་ད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནང་བརྙན་འཕྲིན་བཅར་འདྲི་གནང་འདུག་བ། བརྙན་འཕྲིན་བཅར་འདྲི་དེ་གི་ཁྲོད་ན་ཅིག་སྲིད་སྐྱོང་གི་ད་བོད་རྒྱ་འབྲེལ་མོལ་གི་ཐད་ནས་འབྱུང་འགྱུར་ལོ་གསུམ་བཞི་ཟིག་གི་ནང་ང་ཅིག་མ་བྱུང་ན་བྱུང་གི་མ་རེད། ད་ཅིག་ད་བཟང་ཐག་ངན་ཐག་ཅིག་ཆོད་གི་རེད་ནས་དེ་འདྲ་གི་བཀའ་མོལ་ཟིག་ཐུང་ཐུང་ཅིག་གསུངས་འདུག་ད་སྐུ་ངོ་དོན་གཅོད་མཆོག་ད་སྲིད་སྐྱོང་དང་མཉམ་དུ་འདི་བ་ནས་ག་ས་གང་ལ་མཉམ་དུ་ཕེབས་པ་ཡིན་ཙང་ཅིག་ད་ཅིག་ད་ངོ་མ་ད་བཀའ་ཤག་ནང་ནས་ད་ལོ་མང་པོ་བསྡད་ནས་ཅིག་ཐག་གཅོད་དང་བསམ་བློ་ཚང་མ་ཅིག་གཅིག་གི་ད་ཧ་གོ་གི་ཡོད་ཙང་སྐུ་ངོ་གི་ད་འགྲེལ་བཤད་ཅིག་རྒྱས་པ་ཅིག་གནང་ཐུབ་ན། ད་འདི་ད་ལྟ་པད་མ་ལགས་ད་ལྟ་ག་ས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་ཨ་རི་ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡ་འགྲེལ་བཤད་གནང་པ་དེ་ད་འདི་ཡ་གའི་ད་ལྟ་བཅར་འདྲི་གནང་པའི་སྐབས་ལ་ད་ང་མེད། ང་ད་ལྟ་ཕྱི་ལོགས་དེ་ཡོད་དེ་ཡིན་ན་ཡང་ཕལ་ཆེར་ང་རའི་བསམ་བློའི་ནང་ལ་ཡ་ད་མཚམས་རེ་ཅིག་གནས་ཚུལ་ཆ་ཚང་ཅིག་གསུང་ཡས་ཀྱི་ཡང་གོ་སྐབས་བྱུང་མ་བྱུང་དེ་འདྲའི་གི་ཡོང་བསྡད་ཀྱི་བཟོ་འདྲ་འདུག་ངས་བསམ་འདུག་བལྟས་པ་ཡིན་ན་ད་ལོ་གང་ལྟར་མ་འོངས་པའི་ལོ་གསུམ་ནས་བཞི་ལྔ་ཟེར་དེ་ང་ཚོ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་པ་དེ་ང་ཚོ་ཡོངས་གྲགས་འདྲ་པོ་ཅིག་རེད། ག་ཚོད་ཕྱོགས་གཅིག་ནས་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་གི་གནས་སྟངས་གཅིག་གནད་འགག་ཆགས་ཀྱི་ཡོད་རེད། གཉིས་ནས་རྒྱ་ནག་ནང་ལ་ཡ་ད་བར་ལམ་འགྱུར་འགྲོས་དང་རྒྱ་ནག་གི་སྟོབས་ཤུགས་དེ་ཚོ་ཆེ་རུ་ཆེ་རུ་འགྲོ་ཡོང་དུས་ཙམ་པ། ཨ་ནི་དེ་འགྲོ་བ་ཙམ་མ་ཟད་པའི་ཁོ་ཚོས་ཀྱི་ད་ཅིག་གི་ལྷ་ཡུལ་ལས་འདྲེ་ལག་བརྐྱངས་པ་ཟེར་ནས་མི་འདུག་གང་ལྟར་འཛམ་བུ་གླིང་ད་ཅིག་བོད་པ་ཕར་བཞག་བྱས་འཛམ་བུ་གླིང་ནང་ལ་ཡ་ཁོ་ཚོས་གཡོ་ཇུས་འགྲོ་མ་སོང་ན་བཀོད་བྱས་ལག་པ་བརྐྱང་ཡས་དང་ག་བ་ཡིན་ས་ནས་ཨ་ནི་གནད་དོན་ཅིག་གི་གནོན་ཤུགས་སྤྲད་ཡས་འདྲ་པོ་དེ་ཁོ་ཚོས་བྱེད་བསྡད་ཀྱི་འདུག་བ། དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ཨ་ནི་ཅིག་གི་ད་ཁག་རུ་ཁག་རུ་ཁག་རུ་འགྲོ་གི་མེད་འགྲོ་བྱས་ཙང་དེའི་གི་ཛ་དྲག་ཆགས་ཀྱི་འདུག་བསམ་པ་ཅིག་གི་དགོངས་པ་མེད་འགྲོ་བསམ་བསམ་ཞིག་རེད། དེ་ཡིན་ན་ཡང་ང་ཚོའི་ད་ལྟ་དཔེར་ན་བཀའ་ཤག་སྐབས་15པའི་ཐོག་ནས་ནི་14པའི་ཐོག་ནས་ཡིན་ནའི་རེད། གང་ལྟར་དཔེར་ན་སྐབས་15པའི་ཐོག་ནས་ད་5་དང་50གི་ལས་འཆར་ཆེད་མངགས་བསྒྲིགས་གནང་གི་ཡོད་རེད། བྱས་ཙང་དེ་ཚོའི་ཐོག་ལ་ཡང་5་དང་50ཟེར་དུས་བྱུང་ན་ལྔའི་ནང་ནས་ཨ་ནི་བོད་ཀྱི་རྩ་དོན་ཐོག་ལ་ཡང་ཐག་གཅོད་ཅིག་གལ་ཏེ་ད་ལོ་50བར་དུ་འགོར་དགོས་ཐུག་པ་ཡིན་ན་ཡང་བོད་མིའི་སྒྲིག་འཛུགས་དང་བོད་ཀྱི་རྩ་དོན་དེ་གསོན་པོ་ལ་གནས་ཐུབ་ཡ་གི་ཐོག་ལ་ཡང་བཀའ་ཤག་ནས་དགོངས་བཞེས་གནང་དང་གནང་བཞིན་པ་རེད། བྱས་ཙང་དེ་འདྲས་ཀྱི་ཐོག་ནས་ཡང་མཚམས་མཚམས་དུས་ཚོད་ཐུང་ཐུང་ནང་ལ་བཀའ་མོལ་གནང་དུས་ཙམ་པ་ཆ་ཚང་ཅིག་འགྲེལ་བཤད་ཞུ་ཡས་ཀྱི་གོ་སྐབས་བྱུང་དང་མ་བྱུང་དེ་འདྲས་ཡིན་གྱི་མེད་འགྲོ། དེ་འདྲས་ཀྱི་མེད་འགྲོ་བསམ་བསམ་འགྲོ། ད་དེ་ང་རའི་གི་དེ་ཡིན་དོགས་སློང་གི་བཟོ་འདྲ་ཅིག་ཡིན། ལགས་སོ། མ་གཏོགས་གཞན་གཞི་རྩ་བྱས་ན་ང་ཚོས་ད་འཐབ་རྩོད་དེ་མུ་མཐུད་བྱས་འགྲོ་ཐུབ་དགོས་ཀྱི་ཡོད་རེད། མི་རབས་བརྗེ་པོ་རྒྱག་པ་ཡིན་ན་ཡང་མི་རབས་རྗེས་མས་ཀྱི་མཇུག་བསྐྱང་དགོས་ཀྱི་ཡོད་རེད། བྱེད་དུས་ཙམ་པ་ལ་ཡ་དེ་དེ་འདྲ་ཅིག་གི་ལོ་གསུམ་བཞི་ཅིག་ནས་མེད་པ་འགྲོ་ཡ་ཅིག་རེད་བསམ་བསམ་དེ་ང་དྲན་གྱི་མི་འདུག་ལ། ཁོང་སྲིད་སྐྱོང་གིས་དེ་འདྲའི་དགོངས་ཡོད་ཀྱི་རེད་བསམ་གྱི་མི་འདུག་ལགས་སོ། ད་སྐུ་ངོ་དོན་གཅོད་ལགས། ད་ད་ཐེངས་སྲིད་སྐྱོང་གི་བྱང་ཨ་རིའི་ནང་གི་ཕྱོགས་བསྐྱོད་ཀྱི་དེ་ནས་དྲི་བ་མཐའ་མ་དེ། ད་སྐུ་ངོ་སྲིད་སྐྱོང་མཆོག་དང་ད་རྣམ་པ་གཉིས་ཆ་འདི་ཨ་རིའི་གྲོས་ཚོགས་འཐུས་མི་དང་ཡང་ཅིག་འཛིན་སྐྱོང་གི་ལས་སྣེ་ཁག་དང་མཇལ་འཕྲད་གནང་བའི་སྐབས་དེ་ལ་བོད་རྒྱ་འབྲེལ་མོལ་གྱི་སྐོར་ནས་ད་ཨ་རིའི་གཞུང་ཕྱོགས་མི་སྣ་དེ་ཚོ་གི་ཡང་ཅིག་དགོངས་ཚུལ་ག་རེ་ཅིག་ཡོང་གི་ཡོད་ན། ད་དེའི་ཐོག་ལ་ཡ་གང་ལྟར་དེ་ཚོ་གལ་ཆེན་པོ་ཡིན་པ་དེ་བཀའ་མོལ་བྱུང་སོང་། གླེང་སློང་བྱུང་སོང་། ཡིན་ན་ཡང་ཞིབ་ཕྲ་འདྲ་པོ་ཅིག་ཞུ་ཐུབ་མི་འདུག་ཁོ་རང་ཚོས་དེ་གནད་འགག་ཆེན་པོ་ཡིན་པ་ཅིག་བརྩི་གི་འདུག་རྩ་བའི་ད་ལྟ་དེ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་ཡ་དེ་གི་དཔེ་མེད་ག་ཚོད་རེད། ད་གྲུབ་འབྲས་ཐོན་པ་འདྲ་པོ་ཅིག་བྱུང་སོང་བསམ་བསམ་འདྲ་པོ་ཅིག་ག་རེ་ཟེར་ན་སྤྱི་ཡོངས་ཀྱི་ད་ལྟ་བོད་ཀྱི་གནད་དོན་སྒང་ལ་ཡ་ཅིག་ད་འགྲེལ་བཤད་ཞུ་ཡས་རེད། བར་ལམ་དཔེར་ན་ཨ་ནི་ཅིག་གི་ད་དཔལ་ལྡན་སྲིད་སྐྱོང་མཆོག་ད་ལྟ་སའུ་ཐི་ཨ་ཧྥི་རི་ཀ་དེ་བ་ལ་ཡ་ཆིབས་བསྒྱུར་གནང་བའི་སྐབས་ལ་ཡན་ཆད་ནས་བྱས་བྱས་ད་རྒྱ་ནག་གཞུང་ཚབ་ཀྱི་ཐོག་ནས་ཡིན་པ་ཡིན་ན་ཡང་དེ་ལ་ཡ་རྦད་དེ་ག་རེ་ཟེར་རེད། ཐེ་བྱུས་གནང་བྱས་ཨ་ནི་ངོ་རྒོལ་བྱེད་ཡས་ལ་སོགས་པ་དེ་ཚོ་འདྲའི་ལས་འགུལ་དེ་ཚོ་ཅིག་འདུག་ཕྱོགས་ཡོངས་ནས་བོད་པའི་གནད་དོན་སྒང་ལ་ག་འདྲས་ཡོང་གི་ཡོད་མེད་དེ་ཚོ་ཅིག་གསུངས། ཨ་ནི་གཉིས་ནས་དཔེར་ན་ད་ལྟ་ཕྱི་སྲིད་ལས་ཁུངས་རེད། ད་ག་ནང་བཞིན་གྱི་ད་ལྟ་ཕོ་བྲང་དཀར་པོའི་གི་ལས་བྱེད་རྣམ་པ་ཚོ་རེད། གང་ལྟར་རྒྱ་ནག་གི་ད་ཡ་རྦད་དེ་འཕྱུར་བཞིན་པའི་གི་དབང་ཚད་ཀྱི་དང་ད་དབང་ཚད་ཙམ་མ་ཡིན་པ་འདི་ག་བ་ཡིན་ས་ལ་སྙོབ་ཡས་ཐབས་ཤེས་བྱས་བསྡད་པ་འདི་སྒང་ལ་ཁོང་ཚོས་དགོངས་པ་ཤུགས་ཆེན་པོ་བཞེས་ཀྱི་འདུག་དེ་ཡིན་དུས་ཙམ་པ་ད་ལྟ་ཅིག་གི་ད་སྲིད་ཇུས་ཀྱི་ནང་ལ་དཔེར་ན་སྲིད་འཛིན་གསར་པའི་སྲིད་ཇུས་ནང་ལ་ཡ་Indo-Pacific Strategy ཟེར་ཅིག་བཟོ་གནང་གི་འདུག་དེ་ནང་ལ་ཡ་ད་རྒྱ་གར་ནས་བྱས་བྱས་དཔེར་ན་པེ་སི་ཕིག་རྒྱ་མཚོའི་གི་ནང་ལ་ཡོད་པའི་རྒྱལ་ཁབ་ཡོངས་རྫོགས་ཀྱི་ནང་ལ་ཁེ་ཕན་དང་དེའི་གི་གནས་སྟངས་དེ་ཚོའི་ཐོག་ལ་ཡ་ཨ་ནི་ད་ག་འདྲས་ཐབས་ཇུས་ག་འདྲས་བསྟེན་དགོས་ཀྱི་ཡོད་མེད་དེ་སྲིད་ཇུས་ནང་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་གིས་འགྲེལ་བཤད་གནང་བྱས་བོད་པའི་གནད་དོན་འདི་ག་བ་ཡིན་ས་ལ་ཡ་འབྲེལ་བ་ཡོད་མཁན་ཞིག་ གསོ་གནང་པ་ཅིག་བྱུང་སོང་བསམ་བསམ་འདྲ་པོ་ཅིག་དེ་ཁོ་རང་ཚོས་དེ་ངོས་ལེན་འདྲ་པོ་མ་སོང་ནས་གསལ་པོ་གནང་སོང་། དེ་བྱེད་དུས་ང་ཚོའི་བོད་པའི་གནས་སྟངས་དེ་ཨ་ནི་ཅིག་གི་འགྲོ་བ་མིའི་ཐོབ་ཐང་གཅིག་པོ་བཟོ་འདྲ་དེ་འདྲ་ཆོས་ལུགས་གཅིག་པོ་བཟོ་འདྲ་དེ་འདྲ་མ་ཡིན་པའི་བྱས་བྱས་དེ་ཁྱོན་ཡོངས་ཀྱི་ཅིག་གི་ད་བདེ་དོན་གྱི་ཟེར་ན་མི་འདུག་ཁྱོན་ཡོངས་ཀྱི་གནས་སྟངས་ཤིག་སྒང་ལ་ཡ་འབྲེལ་བ་ཆགས་པ་ཞིག་བཟོ་ཡོང་དུས་ཨ་ནི་ག་བ་ཡིན་ས་ལ་འབྲེལ་བ་འགྱུར་བ་ཞིག་བཏང་འགྱུར་བ་ཐེབས་ཡོང་ན་རང་བཞིན་གྱིས་ཨ་ནི་བོད་པའི་གནད་དོན་དེ་ལ་ཡ་གླེང་སློང་ཅིག་དང་དེ་འགྱུར་བ་ཅིག་ཐེབས་ཡ་བཟོ་འདྲ་ཅིག་དེ་འདྲ་ཅིག་ཆགས་སོང་བསམ་བསམ་འདྲ་ཅིག་ང་དེ་འདྲ་ཅིག་དྲན་གྱི་འདུག་ལགས། ལགས་སོ་སྐུ་ངོ་། ད་གོང་ད་ང་རང་ཚོའི་སྐུ་ངོ་དོན་གཅོད་མཆོག་དང་ལྷན་དུ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་བྱང་ཨ་མི་རི་ཀའི་ཕྱོགས་ཕེབས་ཀྱི་སྐོར་ནས་ད་ང་རང་ཚོས་བཀའ་འདྲི་ཞུས་པ་ཡིན། ད་རེ་ཞིག་གི་ནང་ནས་ཡང་སྐུ་ཚབ་དོན་གཅོད་མཆོག་དང་ལྷན་དུ་ཡང་སྐུ་ཚབ་དོན་གཅོད་ཁང་གི་ལས་དོན་གྱི་ཐད་ནས་ད་བགྲོ་གླེང་ཞུ་རྒྱུ་ཡིན་པས་རེ་ཞིག་ནས་ང་རང་ཚོ་ཡང་བསྐྱར་འགོ་འཛུགས་ཀྱི་ཡིན། ད་ཆ་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་རྒྱང་སྲིང་ཁག་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་ལེ་ཚན་ཁག་ལག་འཁྱེར་འཕྲུལ་ཆས་Android་དང་iPhone་སོགས་པའི་ཁ་པར་དང་Kindle་དང་iPad་སོགས་པའི་ལག་ཐོག་གི་སྟབས་བདེའི་རིག་མཛོད་འཕྲུལ་འཁོར་ཐོག་གསན་གཟིགས་གནང་རྒྱུ་ཡོད་པ་མ་ཚད། འབྲེལ་མཐུད་དྲ་རྒྱ་Facebook་དང་Twitter། WordPress། Google Plus་སོགས་ཐོག་གསན་གཟིགས་གནང་རྒྱུ་ཡོད། ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དང་། བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དྲ་བརྙན་གསར་འགྱུར། ཡང་དྲ་རྒྱའི་ནང་ལ་བོད་དང་འབྲེལ་བའི་གནས་ཚུལ་གྱི་ལས་རིམ་དྲ་སྣང་གི་བོད་དང་། ད་དུང་བརྗོད་གཞི་དམིགས་བསལ་ཅན་གྱི་ལེ་ཚན་མི་འདྲ་བ་དགུ་ཙམ་ཡོད་པ་དེ་དག་ཐེ་བའི་བོད་དང་རྒྱལ་སྤྱིའི་ཉིན་རེའི་གནས་ཚུལ་ཞིབ་ཅིང་རྒྱས་པ་རྒྱང་སྲིང་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་དང་། འཛམ་གླིང་གི་གསར་འགྱུར་གསར་ཤོས་ཁག་ངོ་སྤྲོད་ཞུས་པའི་འགོ་བརྗོད་གསར་འགྱུར་གྱི་དྲ་བརྙན་བརྙན་འཕྲིན་ལེ་ཚན་དང་། ཆེད་ལས་སྣ་ཚོགས་ནང་ཡོད་པའི་བོད་མི་ཁྱད་པར་ཅན་ཚོའི་ཡིད་དབང་འཕྲོག་པའི་ལོ་རྒྱུས་དང་ཉམས་མྱོང་ངོ་སྤྲོད་ཞུས་པའི་དྲ་བརྙན་གླེང་མོལ་ཅེས་པའི་ལེ་ཚན་གཉིས་ཀ་ང་ཚོའི་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com་བཅས་ཡིན་པས། གལ་སྲིད་རྣམ་པ་ཚོས་གསར་འགྱུར་གལ་ཆེན་དེ་འདྲ་ང་ཚོའི་རྒྱ་ཆེའི་ལས་རིམ་གསན་མཁན་རྣམ་པ་ཚོ་དང་མཉམ་དུ་གླེང་མོལ་གནང་འདོད་ཡོད་ཚེ། ང་ཚོའི་དྲ་རྒྱའི་འབྲེལ་གཏུག་ཤོག་ལྷེ་ཐོག་ལ་ཕེབས་རོགས་གནང་། ཡང་ཁྱེད་རྣམས་ཀྱིས་བརྙན་པར་བསྐུར་རྒྱུ་ཡོད་ན། དྲ་ངོས་ཀྱི་ཐོག་ཡོད་པའི་བརྙན་པར་གང་ཞིག་ལ་བསྣུན་རྗེས། བཀོལ་སྤྱོད་པའི་འཇོག་ཡུལ་ཞེས་པ་དེ་བདམས་ནས་དེར་བརྡ་བསྣུན་ཏེ། ཁྱེད་རྣམས་ཀྱི་བརྙན་པར་ང་ཚོར་བསྐུར་ཆོག་གི་རེད། བོད་དང་རྒྱལ་སྤྱིའི་གནས་ཚུལ་ཁག་ལེགས་པར་ཐུགས་རྒྱུས་ཡོང་བའི་སླད་ཕེབས་རོགས་གནང་། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com་བཅས་ཡིན་པས། རྣམ་པ་ཚོས་དུས་རྟག་ཏུ་གསན་གཟིགས་གནང་རོགས་གནང་། དེ་རིང་ང་རའི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་དོན་གཅོད་དང་བཀའ་ཟུར་དངོས་གྲུབ་ཚེ་རིང་ལགས་དང་མཉམ་དུ་བགྲོ་གླེང་བྱེད་ཀྱི་ཡོད། ད་ཉན་མཁན་རྣམ་པ་དང་གསན་མཁན་རྣམ་པ་གིས་མུ་མཐུད་དུ་གཟིགས་རོགས་གནང་། དེ་ནས་སྐུ་ངོ་དོན་གཅོད་ལགས། ད་ད་ལྟ་ང་རང་ཉིད་སྐུ་ཚབ་དོན་གཅོད་ཁང་གི་ལས་དོན་གྱི་ཐད་ནས་ད་བགྲོ་གླེང་ཅིག་བྱས་པ་ཡིན་ན། ད་སྐུ་ངོ་དོན་གཅོད་ལགས་འདི་ལ་ཕེབས་ནས་ག་རེ་ད་ཟླ་བ་5་ཙམ་འགྲོ་གི་ཡོད་ཙང་། དེ་ད་སྐུ་ཚབ་དོན་གཅོད་ཁང་གི་ལས་དོན་གྱི་ཐད་ནས་འཆར་གཞི་མང་པོ་ཅིག་བང་བསྒྲིགས་ཡོད་གི་རེད་བསམ་གྱི་འདུག་ད་འཆར་གཞི་གཙོ་བོ་གཙོ་བོ་དེ་ག་རེ་ཅིག་ཆགས་ཀྱི་ཡོད་ན། ལགས་རེད། པད་མ་ལགས། ད་ད་ལྟ་ང་ཚོ་སྐུ་ཚབ་དོན་གཅོད་ཁང་གི་སྤྱི་ཡོངས་ཀྱི་ལས་ཀ་དེ་ང་རས་སྡོམ་འདྲ་ཞིག་བརྒྱབ་པ་ཡིན་ན། སྡེ་ཚན་གསུམ་ལ་ཡ་གོ་ཐུབ་ཀྱི་འདུག་སྡེ་ཚན་དང་པོ་དེ་ད་ད་ལྟ་འབྲེལ་ཡོད་ཀྱི་སྲིད་གཞུང་ཨ་རི་རེད། ཁེ་ན་ཌ་རེད། དེ་གཉིས་ཀྱི་ཨ་ནི་སྲིད་གཞུང་རེད། ད་ག་ནང་བཞིན་གྱི་གྲོས་ཚོགས་འཐུས་མི་རེད། དེ་དང་འབྲེལ་བའི་གི་གནད་དོན་ཐོག་ལ་ད་ག་ད་བོད་ཀྱི་རྩ་དོན་དང་བོད་པའི་གི་གནད་དོན་ཐོག་ལ་ཡ་བདེན་རྒྱབ་འཚོལ་ཡས་དང་འབད་བརྩོན་ཞུ་ཡས་དེ་རེད་བསྡད་ཀྱི་འདུག་དེ་བྱེད་དུས་ཆབ་སྲིད་ཀྱི་ད་འགན་གཙོ་བོ་འདྲ་བོ་གཅིག་དེ་རེད། གཉིས་པ་དེ་དེ་བྱང་ཨ་མི་རི་ཀའི་ཁུལ་ལ་ཡ་རྒྱ་རིགས་མང་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་རྒྱ་རིགས་ཚོ་མཉམ་དུ་ལ་ཡ་འབྲེལ་བ་བྱས་པའི་བརྒྱུད་ནས་ཨ་ནི་ཡང་ཅིག་གི་ཁོང་ཚོ་ལ་ཡ་བོད་མིའི་གནས་སྟངས་གསལ་པོ་བཟོ་ཡས། ལྷག་པར་དུ་གཞུང་གི་དབུ་མའི་ལམ་གྱི་ལངས་ཕྱོགས། རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་ཚོ་གྲས་ཁོང་ཚོ་གསལ་པོ་བཟོས་བྱས། ཨ་ནི་ཁོང་ཚོའི་བརྒྱུད་ནས་ཨ་ནི་ཡང་དཔལ་ལྡན་དང་སྐམ་ས་ཆེན་པོའི་ནང་གི་རྒྱ་ནག་མི་མང་སྤྱི་ཡོངས་ཐོག་ལ་ཡ་ཅིག་དེ་ཚོའི་གོ་རྟོགས་སྤེལ་ཐུབ་པ་ཡིན་པ་ཡིན་ན། ང་ཚོའི་གི་བྱས་པ་ལས་ཁོང་ཚོས་ཤུགས་བྱས་པ་དེ་ཞེ་དྲག་གི་ཤུགས་ཆེ་ཡོད་པ་འདྲ་ཞིག་འདུག་བྱས་ཙང་འདི་ངའི་ལས་དོན་གཉིས་པ་དེ་བརྩི་གི་ཡོད། གསུམ་པ་དེ་བྱང་ཨ་རི་ཁུལ་ལ་ཡ་ད་སྤྱི་མཐུན་ཚོགས་པ་ཁག་29་ཙམ་ཞིག་ད་ལྟ་དངོས་སུ་ཡོད་བསྡད་པ་ཞིག་རེད་ཤག་མི་འབོར་ཕལ་ཆེར་ད་ལྟ་དོན་གཅོད་ལས་ཁུངས་ནས་ཐོ་གཅིག་ལེན་པ་དེ་གཞི་བཟུང་བྱས་པ་ཡིན་ན་31%་ཙམ་ཞིག་ད་ཆགས་བསྡད་ཀྱི་འདུག་བྱས་ཙང་ད་ཁོ་རང་ཚོ་མཉམ་དུ་ལ་ཡང་ཚོས་ཡང་གཅིག་གི་འབྲེལ་བ་ཞུས་བྱས། ཕར་ཡ་གཟིགས་རྟོག་རོགས་ཞུ་ཡ་ག་རེ་འདུག་ཕྱག་རོགས་ག་འདྲ་ཞུ་དགོས་འདུག་ཨ་ནི་ཡང་གཅིག་མཉམ་རུབ་ཀྱི་ཐོག་ནས་བོད་ཀྱི་རྩ་དོན་ཐོག་ལ་ཡ་ག་འདྲས་ཤུགས་མ་སོང་ན་རྒྱག་དགོས་འདུག་ད་དེ་བྱས་དེ་དོན་ཚན་གསུམ་པོ་དེ་རེད་ཤག་ཟེར་བྱས་ཞུ་ཡ་ཡིན། ལགས་སོ། དེ་ཚོ་གསུམ་གྱི་ནང་ད་འཆར་གཞི་དེ་འདྲ་ཁ་ཤས་ཅིག་མར་བང་བསྒྲིགས་པ་བཟོ་འདྲ་དེ་འདྲས་ང་ཚོས་ཡོད་དེ་ཞུ་དང་ཞུ་མུས་འདྲ་པོ་ཅིག་ཡིན། ལགས་སོ། ད་བྱང་ཨ་མི་རི་ཀ་ནང་གི་ད་དཔེར་ན་ཨ་མི་རི་ཀ་དང་ཁེ་ན་ཌ་ནི་བོད་རིགས་སྤྱི་མཐུན་ཚོགས་པ་29་ལྷག་ཅིག་ཡོད་ན། ད་ཁྱོན་བསྡོམས་པས་ཅིག་ད་བོད་མི་བཙན་བྱོལ་བ་གི་མི་གྲངས་དེ་3000་ལྷག་ཟིག་བརྒལ་ཡོད་གསུངས་སོང་། ཕལ་ཆེར་དེ་འདྲའི་ཅིག་300་མ་ཟིན། ད་ང་ཚོ་ཆིག་འབུམ་ལྔ་ཁྲི་ཙམ་ཅིག་བཙན་བྱོལ་གྱི་མི་འབོར་བརྩི་གི་ཡོད་རེད། རེད། དེ་བྱས་པ་ཡིན་ན་3000་ཙམ་ཅིག་བསྡད་ཡོད་པ་ཡིན་ན། ད་ད་ལྟའི་ཆ་ལ་ཡ་ཕལ་ཆེར་ད་བརྒྱ་ཆ་ རེད། ད་སུམ་ཆ་གཅིག་ཟེར་དགོས། ད་30་ཙམ་ཞིག་ད་30%་ཡས་མས་ཅིག་ཆགས་ཀྱི་མེད་འགྲོ། ཡིན་ནའི་གང་ལྟར་རིམ་པས་ཀྱི་ལོ་ཁ་ཤས་ནང་ལ་ཡ་དེ་རིང་མང་རུ་ཏན་ཏན་ཤུགས་ཆེན་པོ་འགྲོ་ས་རེད་བསམ་བསམ་འདྲ་བོ་ཞིག་འདུག། ལགས་སོ། ད་བོད་པ་དེ་འདྲ་མང་པོ་ཅིག་བྱང་ཨ་མི་རི་ཀ་ལ་སླེབས་ཡོད་ཙང་ཡང་ཅིག་དེ་བཞིན་དུ་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་ཡང་མང་པོ་ཞིག་འདུག་བ། ཆོས་ཚོགས་དང་ཡང་དོན་གཅོད་ཁང་གཉིས་ཀྱི་འབྲེལ་བ་དེ་ག་རེ། ཨོ། ཆོས་ཚོགས་མང་པོ་ཞེ་དྲག་འདུག། ད་ལྟ་ང་ཚོ་ས་ཁུལ་ཁག་ལ་ཕར་ཚུར་ཕྱོགས་བསྐྱོད་བྱེད་པའི་སྐབས་ལ་ཆོས་ཚོགས་ཚོའི་ནང་ལ་ཕར་བཅར་བྱས། ཨ་ནི་ཡང་མཆོད་མཇལ་ཞུ་ཡས་དང་། ཨ་ནི་ཕ་གིའི་གི་བླ་མ་དགེ་བཤེས་ད་འགན་འཛིན་སུ་ཡིན་པ་ཡིན་ན་ཡང་འབྲེལ་བ་ཞུས་བྱས་གནས་སྟངས་ག་འདྲས་འདུག་དེ་ཚོ་ང་ཚོས་ཞུ་བསྡད་ཀྱི་ཡོད། རེད། ལགས་འོང་། ད་ཆོས་ཚོགས་མང་ཐག་ཆོད་ཡོད་ས་རེད། ལགས་འོང་། རེད། ད་སྐུ་ངོ་དོན་གཅོད་ལགས་ཁ་སང་ཁ་ཉིན་རང་ད་ཁ་ལི་ཧྥོར་ནི་ཡ་ནས་ཚུར་ཝ་ཤིང་ཊོན་ཌི་སི་ལ་ཕེབས་རེད། ད་ཁ་ལི་ཧྥོར་ནི་ཡ་ནས་ག་རེ་བོད་རིགས་སྤྱི་མཐུན་ཚོགས་པ་གི་བཀའ་མོལ་གནང་ཡ་ཅིག་ཅིག་ཆོས་ཚོགས་ཁག་ལ་བསྐྱོད་ཡ་ཅིག་ཅིག་ད་ས་གནས་དེ་འདྲ་ཆུང་ཆུང་ཅིག་ན་ར་ཅིག་བོད་པ་དེ་འདྲ་མང་པོ་ཅིག་ཡོད་ཙང་ཅིག་ཁོ་རང་ཚོ་ད་དཀའ་ངལ་ཟེར་ན་འདྲ་གི་ད་གཙོ་བོ་གཙོ་བོ་དེ་ག་རེ་ཅིག་མཐོང་སོང་། ད་ཀ་ལི་ཧྥོར་ནི་ཡ་ལ་ཡ་ད་བྱང་ཀ་ལི་ཧྥོར་ནི་ཡ་དེ་རེད། ཁ་སང་བཅར་བ་རེད། ང་ཚོ་རྩ་བའི་བཅར་ཡ་ངོ་མ་འདྲ་བོ་དེ་ད་ད་གིན་དོན་ཚན་སྤྱི་ཡོངས་ཀྱི་ཐོག་ནས་དོན་ཚན་ལས་འགན་ཞུ་བསྡད་པ་ནང་ནས་རྒྱ་རིགས་གྲོགས་པོ་གྲོགས་མོ་མང་པོ་ཞེ་པོ་ཅིག་ཡོད་རེད། ཁོང་ཚོ་ལ་ཡ་ད་བར་ལམ་ནས་ཅིག་བོད་པའི་གནད་དོན་ཐོག་ལ་ཡ་དྲང་བདེན་གྱི་གནས་ཚུལ་ཞུ་གསུང་ཡས་དང་། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་ཚོ་ཁོ་རང་རྟོགས་པའི་ཐོག་ནས་རྩོམ་སྒྲིག་སྤེལ་ཡས་ལ་སོགས་པ། དེབ་བྲིས་ཡས་ལ་སོགས་པ། བརྙན་འཕྲིན་ཁག་ནས་མར་གནས་ཚུལ་བརྒྱུད་བསྒྲགས་བྱེད་ཡས་ལ་སོགས་པ་དེ་འདྲའི་གི་ལས་འགུལ་མང་པོ་བྱས་བཞིན་པ་རེད་ཤག། བྱས་དུས་ཁོང་ཚོ་ལ་ཡང་ང་ཚོས་ད་ད་ལོ་དཔེར་ན་2018་དེ་བཀའ་ཤག་ནས་ཨ་ནི་ཐུགས་རྗེ་ཆེ་ཞུ་ལོ་འཁོར་ལ་ཡང་བརྩི་བཀུར་སྲུང་བརྩི་ཞུ་ཤོག་ཟེར་བྱས། ད་ཅིག་གི་རྒྱལ་ཁབ་སོ་སོ་རྒྱ་གར་ལ་ད་ཁ་སང་ཉི་མ་གནང་རེད། རྒྱ་གར་ནས་འགོ་བཙུགས་བྱས་རྒྱལ་ཁབ་སོ་སོ་ག་པར་ཡོད་པ་ཡིན་ན་ཡང་དེ་ཚོའི་ཐོག་ལ་ཡང་སོ་སོ་ཐུགས་རྗེ་ཆེ་ཞུ་ཤོག་ཟེར་བྱས་གསུངས་ཡོང་དུས། དེའི་ནང་ནས་ད་རྒྱ་རིགས་ཚོ་ལ་ཡང་ང་ཚོས་ལས་འཆར་ཅིག་སྤེལ་བྱས་ཁོང་ཚོ་ལ་ད་ད་ལྟ་ཕན་ལ་ཡང་གནང་བ་ཐུགས་རྗེ་ཆེ་ཟེར་བྱས་ཟེར་ཡས་དེ་རེད། བྱས་དུས་ད་ལྟ་ང་ཚོའི་སྔོན་ལ་ཡང་ད་ལྟ་ནིའུ་ཡོག་ལ་ཡང་ཁ་སང་12་པ་གི་ཏ་རིག་ཚེས་10་ཙམ་ཡིན་པ་ཡོད་ཅིག་བྱས་པ་རེད། ཨ་ནི་ཌི་སི་ལ་ཡང་ཉེ་ཆར་འདི་སྔོན་ཙམ་ཅིག་གནང་བ་རེད། དེ་ནས་ད་ལྟ་གསུམ་པ་དེ་གི་བྱང་ཀ་ལི་ཧྥོར་ནི་ཡའི་ནང་ལ་ཡང་སན་ཧྥ་རན་སིས་ཀོ་དང་ཨེལ་ཨེ་གི་དེ་བ་གི་ཨ་ནི་རྒྱ་རིགས་མང་པོ་ཅིག་ལ་ཡང་ང་ཚོ་དེ་ཞུས་པ་ཡིན་པ། རེད། དེ་ཐུགས་རྗེ་ཆེ་ཞུ་ཡ་དེ་ལས་འཆར་དེ་ཡག་པོ་ཞེ་དྲག་བྱུང་སོང་། དེ་ནང་ལ་ཡང་ཕལ་ཆེར་རྒྱ་རིགས་ལོས་ཨན་ཇེ་ལེས་ནས་ཆུ་ཚོད་དྲུག་བདུན་དེ་འདྲའི་མོ་ཊ་བཏང་བྱས་སླེབས་བྱས་དེ་ནང་ལ་མཉམ་ཞུགས་གནང་མཁན་རྒྱ་རིགས་མང་པོ་འདུག། རེད། བྱས་དུས་ཁོ་རང་ཚོ་ཞེ་པོ་ཅིག་དགའ་པོ་བྱུང་སོང་ལ། དེ་འདྲའི་བརྒྱད་ཅུ་གྱ་གྲངས་ཅིག་ལ་ང་ཚོས་ཐུགས་རྗེ་ཆེ་ཞུས། ང་ཚོས་རིག་གཞུང་འཁྲབ་སྟོན་ཞུས། ཨ་ནི་དགོང་དག་གསོལ་ཚིགས་ཅིག་ཕུལ། དེ་འདྲའི་ཅིག་ཞུས། གཙོ་བོ་གཅིག་ལས་འཆར་དེ་ཡིན། ཨ་ནི་གཉིས་པ་དེ་ཨ་ནི་ད་ལྟ་ཀ་ལི་ཧྥོར་ནི་ཡའི་མི་མང་ཚོ་མཉམ་དུ་ལ་ཡ་གོ་བསྡུར་ཞུས། ཁོང་ཚོ་ལ་ཡ་གནས་སྟངས་འགྲེལ་བཤད་ཞུ་ཡ་ལ་སོགས་པ། ད་ཅིག་གཞུང་གི་སྲིད་བྱུས་རེད། ཨ་ནི་ང་ཚོ་རིག་གཞུང་གཅེས་སྐྱོང་བྱེད་དགོས་ཡ་དང་བོད་པའི་སྐད་ཡིག་ལོ་གཞོན་པ་བསླབ་དགོས་ཡ་ལ་སོགས་པ་ཅིག་ཡོད་རེད་བ། དེ་ཚོའི་སོ་རུ་དུ་མ་མི་མང་ལ་ཡ་གསལ་བསྒྲགས་ཞུས། ཅིག་གོ་སྐོན་སློབ་སྟོན་རབ་ཞུས་དེ་བྱས་ཡིན་པ། དེ་བྱེད་དུས་ཕ་གིར་ལ་ཡ་ད་ད་ལྟ་ཅིག་གི་སྤྱི་ཡོངས་ཆ་ནས་ཞེ་དྲག་ཡག་པོ་འདུག། ཁོང་ཚོ་ད་མང་ཆེ་ལ་ཡ་སྤྱི་ཁང་དེ་དཀའ་ངལ་ཡོད་པ་ཞིག་རེད་འདུག་བ། ད་ད་ལྟ་དཀའ་ངལ་སྐོར་ལ་གསུང་གི་ཡོད་དུས་སྤྱི་ཁང་སྐོར་ལ་དཀའ་ངལ་ཡོད་པ་ཞིག་རེད་འདུག། དེ་ནས་ཕ་གིར་ད་ལྟ་སྤྱི་ཁང་དེ་ཁོ་རང་ཚོ་རྒྱུན་ལས་ཚོས་ཀྱིས་ད་རྒྱུན་ལས་སྔ་རྗེས་ཀྱི་ཐོག་ནས་སྐུ་ལས་མང་པོ་བསྐྱོན་ཤག། བསྐྱོན་བྱས་ད་ལྟ་ཡག་ཐག་ཆོད་འདུག། ད་ཡིན་ན་ཡང་ད་དུང་ཡང་ཏོག་ཙམ་ཕྱག་དངུལ་ཁ་ཤས་ད་ལྟ་མི་མང་ནང་ནས་ཚུར་བུ་ལོན་ཡོད་བསྡད་པ་དེ་འདྲས་ཡོད་ས་རེད། ཅིག་རེད་ཙམ་པ་དེ་ཚོ་ད་ཅིག་ཁོ་རང་ཚོ་འབད་རྩོལ་ཅིག་བྱེད་ཀྱི་འདུག། ལགས་སོ། གཉིས་པ་དེ་དཀའ་ངལ་ཟེར་དུས་ཙམ་པ་ད་དེ་ང་ཚོ་བྱང་ཨ་རི་ཁུལ་ག་པ་ཡིན་ས་ལ་ཡ་དཀའ་ངལ་གཅིག་གྱུར་འདྲ་པོ་ཅིག་རེད། ད་ལོ་གཞོན་པ་ཚོ་གིས་བོད་པའི་སྐད་ཡིག་དེ་ཡག་པོ་ཅིག་ད་ཤེས་མ་ཤེས་དང་དེ་ཏག་ཏག་ཅིག་ཡོང་མ་ཡོང་དེ་ད་ཕ་མ་ཚོ་ལ་སེམས་ཁྲལ་འདུག་ལ། སྐྱབས་མགོན་རིན་པོ་ཆེ་གིས་དེ་སྒང་ལ་ཐུགས་འཚབ་ཞེ་པོ་ཅིག་གནང་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ཙམ་པ་ད་དེ་སྤྱི་ཡོངས་ཀྱི་ང་ཚོ་དཀའ་ངལ་ཆེན་པོ་ཅིག་རེད་ཤག་ཟེར་བྱས་ཞུ་ཡ་ཡིན། ལགས་སོ། ད་བོད་པའི་སྐད་ཡིག་གི་སྐོར་ནས་སོང་ན་ད་སྐུ་ངོ་ཤེས་རིག་ལས་ཁུངས་ཀྱི་དྲུང་གཞོན་ནི་ལོ་མང་པོ་བསྡད་རེད། དྲུང་ཆེ་བསྡད་རེད། དེ་རྗེས་ནས་2014་ལོ་ནས་ད་ཤེས་རིག་ལས་ཁུངས་ཀྱི་བཀའ་བློན་ཆགས་རེད། དེ་འདྲ་ཡིན་ཙང་ཅིག་ད་བྱང་ཨ་མེ་རི་ཀའི་ནང་གི་བོད་རིགས་ས་ཁུལ་མང་པོ་ཞིག་ན་གཟའ་ཉི་མའི་ཉིན་ད་ཅིག་བོད་ཡིག་བོད་ཕྲུག་དེ་ཚོ་བོད་ཡིག་སློབ་ཡག་གི་སློབ་གྲྭ་ཅིག་ཡོད་ཙང་ཡང་དེ་ཚོ་ཅིག་འཛིན་སྐྱོང་བྱེད་སྟངས་དང་སློབ་ཁྲིད་བྱེད་སྟངས་ཡང་ན་ཅིག་ད་ང་རང་ཚོའི་དམིགས་ཡུལ་ཚད་ག་འདྲ་ཞིག་འཛིན་དགོས་ཡ་དེ་འདྲ་ཞིག་གི་སྒང་ནས་ཡང་སྐུ་ངོ་ཡང་ཅིག་དམིགས་བསལ་གྱི་དགོངས་ཚུལ་ག་རེ་ཡོད་ལགས། ད་དེ་རེད། ད་ལྟ་དེ་བྱང་ཨ་མི་རི་ཀ་ནང་ལ་རེད། དེ་ཙམ་མ་ཡིན་པའི་ནུབ་ཕྱོགས་རྒྱལ་ཁབ་མང་ཆེ་ལ་ཡ་ཕལ་ཆེར་དཀའ་ངལ་དེ་གཅིག་གྱུར་འདྲ་པོ་ཅིག་ཆགས་ཀྱི་འདུག། ད་ལོ་གཞོན་པ་ད་ལྟ་ད་ཟེར་དགོས་རེད། ལོ་གཞོན་པ་ཟེར་ན་མི་འདུག་སྤུ་གུ་ནས་བྱས་བྱས་ཡར་བརྩིས་པ་ཡིན་ན། ང་ཚོ་འདི་ད་ལྟ་ཕན་ལ་ཡ་སྔོན་མ་ང་ཤེས་རིག་ཡོད་པའི་སྐབས་ལ་ཤེས་རིག་ལས་ཁུངས་ནས་འདི་སྒང་ལ་ཡ་ཅིག་ཁུར་ཆེན་པོ་ལེན་པ་རེད། ལེན་ད་ལྟ་ཀློག་དེབ་དེ་ཚོ་ཡང་ཀློག་དེབ་ཁག་གསུམ་ཅིག་ད་མ་ཟིན་བྲིས་དེ་ས་གནས་སོ་སོ་སོ་ནས་བརྒྱབ་པ་རེད། དེ་ཡིན་ན་ཡང་མཐའ་མའི་འདི་སྒང་ལ་ཡ་ཅིག་ཞིབ་འཇུག་གནང་ཨ་ནི་གཏན་འབེབས་གནང་ཡ་འདི་ཤེས་རིག་ལས་ཁུངས་གནང་བྱས་འདི་ད་ལྟ་སློབ་གྲྭ་ཁག་ནང་ལ་ཡ་བསླབ་བསྡད་ཀྱི་འདུག། བྱེད་དུས་དེ་སློབ་དེབ་དེ་ད་ལྟ་ཅིག་ཡོད་རེད། དེ་ཡིན་ན་ཡང་ ད་ངས་འདུག་སེ་ཕར་ལྟ་ཡོང་པའི་སྐབས་ལ་ཡ་ད་ལྟ་བར་ལ་ང་ཚོ་བྱང་ཨ་མི་རི་ཀ་ནང་ལ་ཡ་ཚོགས་པ་ཕལ་ཆེར་ལྔ་ཙམ་ཅིག་ནང་ལ་ཡ་སྤྱི་མཐུན་ཚོགས་པ་ལྔ་ཙམ་ནང་ལ་ཡ་འགྲོ་བ་ཡིན། བྱེད་དུས་མང་ཆེ་ནང་ལ་ཡ་ད་ག་རེ་ཟེར་རེད། དཀའ་ངལ་ཟེར་ནས་མི་འདུག་གནས་སྟངས་འདྲ་པོ་འདི་ད་རྒན་ལགས་རྣམ་པ་ཚོ་དཔེ་སེམས་ཁུར་ཆེན་པོ་རེད་ཤག་ཨ་ནི་ལྷག་བསམ་དེ་ཞུ་མི་དགོས་པ་བྱས། ཨ་ནི་བོད་ཡིག་ཤེས་ཚད་ཡག་ཐག་ཆོད་ཡོད་ས་རེད། ད་ཡིན་ན་ཡང་ཁོང་ཚོ་མང་པོ་ཞིག་དགེ་རྒན་རྩ་ནས་བྱས་མྱོང་མི་འདུག་ཨ་ནི་དགེ་རྒན་གྱི་སློབ་གསོའི་རིམ་པ་དེ་ཉམས་མྱོང་མེད་བསྡད་པ་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ལ་ཡ་ད་ང་རའི་ད་ལྟ་བསམ་བློའི་ནང་ལ་ཡ་ད་དེའི་ཐོག་ལ་ཁ་སང་སྐུ་མདུན་གྱིས་དམིགས་བསལ་བཀའ་མངགས་དེ་འདྲ་གནང་བྱུང་། བྱེད་སྟངས་དེ་གི་ད་དོ་སྣང་འདྲ་པོ་ཅིག་ཤུགས་ཆེན་པོ་བྱེད་བསྡད་ཀྱི་ཡོད། བྱེད་དུས་དང་པོ་དེ་ལ་ཡ་ད་ང་ཚོ་ད་ལན་ཨ་ནི་རྒན་ལགས་རྣམ་པ་ཚོ་ལ་ཡ་སྤུ་གུའི་སེམས་ཁམས་རིག་པ་རེད། སློབ་ཁྲིད་ཀྱི་ཐབས་ལམ་རེད། ལྷག་པར་དུ་དེ་བར་འཕྲུལ་ཆས་ཡག་པོ་ཡོད་པ་ཡིན་ཙང་འཕྲུལ་ཆས་ཀྱི་བརྒྱུད་རིམ་ནས་སྤུ་གུ་ལ་ཡང་བོད་ཡིག་སྐད་ཡིག་སློབ་སྦྱོང་བྱེད་ཡ་དེ་འདྲའི་ཐབས་ལམ་དེ་འདྲ་ག་རེ་ཡོད་རེད། ད་དེ་ཚོའི་བཟོ་འདྲ་དེ་ཚོ་ལ་ཡང་ང་ཚོ་ཟབ་སྦྱོང་ཅིག་ད་ཐེངས་མ་དང་པོ་བྱེད་ཀྱི་ཡོད་ས་རེད། ད་ལོ་ང་ཚོ་མི་ནི་སོ་ཊ་ལ་ཡ་ཚུགས་ཡ་གཏན་འཁེལ་བ་ཡིན། མི་ནི་སོ་ཊ་གིས་ཁོ་རང་ཚོས་དེ་སྒང་མཐུན་འགྱུར་ཡག་པོ་གནང་གི་འདུག་ཨ་ནི་ཤེས་རིག་ལས་ཁུངས་ནས་ཨ་ནི་ད་ཅིག་གི་དེ་ཟབ་སྦྱོང་གི་ཐོག་ལ་ཡ་སློབ་ཁྲིད་གནང་ག་ལ་ཡ་མི་གཅིག་གཉིས་ཤིག་བཏང་གནང་རོགས་གནང་ཟེར་བྱས་ཁ་སང་ཉེ་ཆར་ང་ཕར་བཅར་བའི་སྐབས་ལ་ཞུས་པ་ཡིན། ཁོ་རང་ཚོས་གས་དེའི་སྒང་ཐུགས་འདོད་གནང་གི་འདུག་བྱེད་དུས་ཨ་ནི་ང་ཚོ་དེ་ནས་ང་རང་ཚོ་བྱང་ཨ་མི་རི་ཀ་རང་ནས་ཡང་དགེ་རྒན་ཐོན་པ་དེ་འདྲས་ཅིག་གིས་ཡང་མཉམ་དུ་ཡོད་པ་བྱས་བྱས་དེ་འདྲས་ཅིག་གིས་ཞག་མ་གསུམ་ཙམ་ཅིག་རིང་སྒང་ལ་ཡ་དགེ་རྒན་ཟབ་སྦྱོང་ཞིག་དང་པོ་ཉིད་ལ་ཡ་གནང་ཐུབ་པ་ཡིན་ན། དེ་ཨ་ནི་ཏོག་ཙམ་དཀའ་ངལ་སངས་ཡས་ལ་ཡ་ཨ་ནི་རིམ་པས་རིམ་པས་བྱས་བྱས་དེ་འདྲས་དགེ་རྒན་ཚོ་གང་ལྟར་ལོ་གཅིག་གཉིས་ཤིག་ནང་ཚང་མ་ཟབ་སྦྱོང་སྤྲད་ཐུབ་ས་རེད། དེ་བྱུང་པ་ཡིན་ན་ཏོག་ཙམ་ད་རིམ་པ་དང་པོ་རེད་དེ་འདྲས་ཆགས་ཀྱི་འདུག་ལགས་སོ་ལགས་སོ། ད་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་ལས་དོན་གྱི་ཐད་ནས་སྐུ་ངོ་ད་ཅིག་དང་པོ་དྲངས་དུས་ད་ཨ་རི་ནི་ཁ་ན་ཌ་གི་གྲོས་ཚོགས་ཀྱི་རྒྱབ་སྐྱོར་དང་སྲིད་གཞུང་གི་རྒྱབ་སྐྱོར་དེ་བཞིན་དུ་མང་ཚོགས་ཀྱི་རྒྱབ་སྐྱོར་དེ་ཚོ་ཚང་མ་ཚུར་ད་ལེན་ཡ་དེ་གལ་ཆེན་པོ་ཡིན་ཙང་ཡང་དེ་གི་སྒང་ནས་ཡང་ད་ག་འདྲ་བྱས་ནས་ད་ཤུགས་ཆེ་རུ་གཏང་དགོས་འདུག་སྐུ་ངོ་ལ་ཡང་འཆར་གཞི་དང་དེ་ཚོ་ག་རེ་ཡོད་ན། ད་ད་ལྟ་ང་ཚོས་ད་ལྟ་ཕན་གྱི་ང་ཚོས་རྒྱབ་སྐྱོར་ཤུགས་རྩ་བའི་ང་ཚོ་སྐུ་མདུན་ད་སྐྱབས་སུ་མཆི། ད་ལྟ་ཐེངས་མ་མང་པོ་ཨ་མི་རི་ཀ་ལ་སྔོན་མ་ཆིབས་བསྒྱུར་གནང་དེ་འདྲས་བྱས་བྱས་ང་གྲོས་ཚོགས་ད་དཔེར་ན་ཨ་རི་འདྲ་པོ་ཆ་བཞག་ན་གྲོས་ཚོགས་ཀྱི་ནང་ལ་ཡ་དམངས་གཙོ་ཚོགས་པ་རེད། སྤྱི་མཐུན་ཚོགས་པ་རེད། གཉིས་ཀ་གི་ཐོག་ནས་གྲོས་ཚོགས་འཐུས་མི་ཚོས་ང་ཚོར་རྒྱབ་སྐྱོར་ཤུགས་ཆེན་པོ་འདུག་ད་ཡིན་ན་ཡང་གཅིག་གི་དེ་གཉིས་ཀྱི་མང་ཉུང་ཅིག་བསྡུར་བ་ཡིན་ན་སྤྱི་མཐུན་ཚོགས་པ་ནི་ད་ཏོག་ཙམ་ད་དུང་ཉུང་བ་ཡོད་པ་བཟོ་འདྲ་ཞིག་འདུག་ད་དེའི་སྒང་ལ་ཏོག་ཙམ་ཤུགས་ཅིག་རྒྱབ་པའི་གཅིག་བྱས། གཉིས་པ་དེ་ད་ལྟ་ང་ཚོའི་ཕྱག་རོགས་གནང་མཁན་རྒྱབ་སྐྱོར་གནང་མཁན་མང་པོ་ཅིག་དགུང་ལོ་ཡར་ཡར་ཡར་ཕེབས་བྱས། ཨ་ནི་དཔེར་ན་ད་ཁ་ཤས་ཁ་ཤས་དགོངས་པ་ཞུ་གནང་གི་འདུག་ད་དགོངས་པ་ཞུ་རེས། དཔེར་ན་རྡ་རམ་ས་ལ་ལ་སྐུ་ངོ་དང་མཉམ་དུ་རྡ་རམ་ས་ལ་ལ་ཕེབས་མཁན་དེ་ཨེ་ལི་ཡ་ན་འདྲ་བོ། ཨེ་ལི་ཡ་ན་ཏག་ཏག་རེད། ཁོང་ད་དགོངས་པ་ཞུ་གནང་གི་འདུག་དེ་འདྲ་བོ་དེ་འདྲས་ད་ང་ཚོ་ཅིག་ཕྱག་རོགས་གནང་མཁན་ཁ་ཤས་དགུང་ལོ་ཡར་ཡིན་པ་དེ་འདྲས་འདུག་དེ་འདྲས་ཡིན་དུས་ད་ཡང་ལོ་གཞོན་པའི་ནང་ནས་གྲོས་ཚོགས་འཐུས་མི་གཞོན་པའི་ནང་ནས་ཨ་ནི་ཡང་ཕར་ཅིག་འཛུལ་བྱས་དེ་ཚོ་ཅིག་རྒྱབ་སྐྱོར་འདྲ་བོ་ཅིག་འཚོལ་ཡས། དེ་འདྲའི་ཏོག་ཙམ་བྱེད་དགོས་ཡ་དེ་སྲིད་ཇུས་ཀྱི་ཐོག་ནས་གནད་འགག་ཆེན་པོ་རེད་ཤག་ཨ་ནི་ཚོགས་པ་གཉིས་ཀའི་ནང་ལ་ཡ་ལྷག་པར་དུ་སྤྱི་མཐུན་ཚོགས་པའི་ནང་ལ་ཏོག་ཙམ་ཡང་རྒྱབ་སྐྱོར་དེ་ཤུགས་ཆེ་རུ་གཏང་དགོས་ཡ་དེ་གལ་ཆེན་པོ་རེད་ཤག་བྱས་ཙང་ད་རེས་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་པའི་སྐབས་ལ་ཡིན་ན་ཡང་ཅིག་གི་སྤྱི་མཐུན་ཚོགས་པའི་གི་ནང་གི་འཐུས་མི་ཏོག་ཙམ་མང་ང་མཇལ་འཕྲད་ཞུས་ཡོད་རེད། བྱས་ཙང་དེའི་བཟོ་འདྲ་ཅིག་ད་ལྟ་ཅིག་དེ་བྱེད་ཀྱི་ཡོད། ཨ་ནི་ང་གཉིས་པ་དེ་ས་གནས་སོ་སོ་ནས་ཡིན་པ་ཡིན་ན་ཡང་དེ་ཅིག་ཏོག་ཙམ་འབད་བརྩོན་གནང་དགོས་འདུག་ཞུ་གི་ཡོད། ག་རེ་ཟེར་ན་ང་ཚོ་ས་གནས་ལ་ཕྱིན་པའི་སྐབས་ལ་ཉེ་ཆར་མི་ནི་སོ་ཊ་འགྲོ་བའི་སྐབས་ལ་ཡ་མི་ནི་སོ་ཊའི་ཁོ་རང་ཚོའི་ཕ་གི་རང་གི་ས་གནས་རང་གི་ད་ལྟ་ཁོ་རང་ཚོའི་གྲོས་ཚོགས་འཐུས་མི་དང་ཨ་ཅང་ཅང་དབུས་ཀྱི་གྲོས་ཚོགས་འཐུས་མི་ས་གནས་ལ་ཡོད་བསྡད་པ་དེ་ཚོ་ཨ་ནི་ཁོང་ཚོ་མཇལ་འཕྲད་བཟོ་ཐུབ་པ་དེ་འདྲ་བྱུང་ཤག་བྱེད་དུས་དེ་ཚོ་ཁོང་ཚོ་ཕ་གིར་མཇལ་ཡོང་དུས་ཨ་ནི་ཁོང་ཚོ་ད་ལྟ་མང་པོ་ཅིག་འོས་ལ་བརྟེན་བྱས་འོས་ཤོག་ལ་བརྟེན་དགོས་ཀྱི་ཡོད་རེད། ཨ་ནི་ང་ཚོ་བོད་མི་ཚོ་ད་འོས་ཤོག་བླུག་ཡས་ཀྱི་ཐོབ་ཐང་ཡོད་ཀྱོག་ཡིན་དུས་ཨ་ནི་ཡང་དེའི་གི་རྒྱུ་མཚན་གྱི་ཐོག་ནས་ཡིན་པ་ཡིན་ན་ཡང་ཁོང་ཚོ་ལ་ཡ་ལན་གོ་བརྡ་འདྲ་པོ་ཅིག་སྤྲད་འདུག་རེད། ང་ཚོ་མི་མང་པོ་དེ་ག་ཚོད་ཅིག་ཡོད་རེད་ད་ཟེར་བྱས་ཅིག་ལབ་ཡོང་དུས་ཁོང་ཚོ་བདག་སྤྲོད་བྱེད་སྟངས་དེ་ཏོག་ཙམ་འདྲ་གི་མི་འདུག་ག་ལོ། རེད། རྩ་བའི་བདེན་པའི་གི་རྒྱབ་སྐྱོར་བྱས་ཡོད་རེད་ལ་ཡང་ཁོ་རང་ཚོ་ཁེ་ཕན་དེ་ཅིག་ལྟ་གི་འདུག་ག་ལོ། བྱེད་དུས་དེ་འདྲའི་བཟོ་འདྲ་དེ་འདྲ་ས་གནས་སོ་སོའི་ནང་ནས་ཏོག་ཙམ་ཡང་ཅིག་དབུས་ཀྱི་གྲོས་ཚོགས་ཀྱི་འཐུས་མི་རེད། ས་གནས་སོ་སོའི་གི་གྲོས་ཚོགས་ཀྱི་འཐུས་མི་རེད། དེ་ཚོའི་ཐོག་ལ་ཡ་ད་ང་ཚོ་རྦད་དེ་མི་ཚོ་ག་པར་ཡིན་སར་གྲམ་ཡོད་དུས་ཙམ་པ་དེ་ཚོ་ཏོག་ཙམ་ཤུགས་ཅིག་རྒྱབ་པ་ཡིན་ན་ཡང་ཅིག་ཤུགས་རླབས་ཆེན་པོ་འདྲ་ཞིག་ཐེབས་མི་ཡོང་ང་བསམ་བསམ་འདྲ་ཞིག་དེ་འདྲ་ཅིག་དྲན་བསྡད་ཀྱི་འདུག་ལགས་སོ། ད་ས་གནས་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་ཁག་ནང་ས་གནས་ཀྱི་བོད་རིགས་ཚང་མ་གི་ཅིག་ནུས་ཤུགས་ད་མཉམ་རུབ་བྱེད་ཡ་དེའི་སྒང་ནས་བཤད་ན། ད་ཚང་མ་གི་ཧ་གོ་གི་རེད། ད་2016་གི་ལོ་གི་ག་རེ་སྲིད་སྐྱོང་གི་འོས་བསྡུ་དང་ད་དམིགས་བསལ་གི་ཉེ་ཆར་བྱུང་བའི་ད་བྱང་ཨ་རིའི་ནང་གི་སྐུ་ཚབ་དོན་གཅོད་བརྗེ་སྤོར་བྱུང་བ་ལ་བརྟེན་ནས་ཅིག་མི་མང་པོ་ཅིག་ལ་ད་བསམ་ཚུལ་ཅིག་ད་དྲག་པོ་ཅིག་བྱུང་ཡོད་རེད། ད་དེའི་སྐོར་དུ་ནས་ཡང་སྐུ་ངོ་གི་དགོངས་པ་ག་རེ་བཞེས་ཡོད་ན། དེ་ཚོ་ཡང་ཅིག་ཕར་བཞག་ནས་ཅིག་ནུས་ཤུགས་མཉམ་རུབ་བྱ་ཡ་སྒང་ནས་སྐུ་ངོ་གི་ཡང་ལས་དོན་ག་རེ་ག་རེ་ཅིག་གནང་གི་ཡོད་ན། དེ་ད་ཡག་པོ་ཞེ་དྲག་འདུག་ད་དེ་ང་རང་ཆ་བཞག་པ་ཡིན་ནའི་རེད། དེ་ནི་སྤྱིར་བཏང་བོད་མི་སྤྱི་ལ་ཆ་བཞག་པ་ཡིན་ནའི་ད་མང་པོ་ཅིག་དེའི་སྒང་ལ་ཡ་དཔེ་ད་ག་རེ་ཟེར་དགོས་རེད། ཅིག་སུན་བསྡད་པའི་བཟོ་འདྲ་ཞིག་ད་ང་ཚོ་བར་ལམ་ད་ལྟ་གནས་ཚུལ་ཅིག་དེ་འདྲའི་ཅིག་ག་རེ་ཟེར་དགོས་རེད། བཀའ་ཤག་གིས་ཐག་གཅོད་གནང་བ་ཅིག་གི་ཐོག་ནས་ཨ་ནི་མང་ཚོགས་ཐོག་ལ་ཡ་ཅིག་ལས་འགུལ་འདྲ་མི་འདྲ་རུ་ཅིག་སྤེལ་ཅིག་བྱེད་དུས་ད་ཁོ་རང་ཁོ་རང་ལས་བྱས་པ་བྱས་པ་ཅིག་བྱས་པ་རེད། ད་ཁོ་ཅིག་ཚར་ཁོ་ཅིག་ལ་ཚར་བ་བྱས། ཨ་ནི་ཡང་ཅིག་གིས་ད་ང་ཚོས་ཨིན་ཇི་སྐད་མ་སོང་move on ཟེར་ཅིག་ད་དེ་ནས་ང་ཚོས་ཅིག་གལ་ཆེ་ཤོས་འདྲ་བོ་དེ་ད་གང་ལྟར་ཆིག་སྒྲིལ་བྱས་མཉམ་རུབ་ཀྱི་ཐོག་ནས་བྱས་དེ་གནད་འགག་ཆེན་པོ་འདུག་ག་ལོ། དེ་འདྲ་ཡིན་དུས་ཙམ་པ་ད་དེ་ཚོ་ད་ལྟ་ང་ས་ཁུལ་གཞན་པ་དེ་ཚོར་ཕེབས་ཏེ་འགྲོ་བསྡད་པའི་སྐབས་ལ་ཡང་ངས་འབོད་སྐུལ་ཞུ་གི་ཡོད། ད་ཅིག་གི་ག་རེ་ཟེར་དགོས་རེད། དེ་གིས་ང་ཚོ་ཕན་ཐོགས་ཞེ་དྲག་ཡོང་གི་མི་འདུག་ཕན་ཐོགས་ཞེ་དྲག་བཞག་ན་ཕན་ཐོགས་གང་ཡང་ཡོང་གི་མི་འདུག་ག་རེ་ཟེར་ན་ད་དེ་གིས་སྤྱིར་བཏང་མང་ཚོགས་ཀྱི་བསམ་བློ་ཡ་གཟན་པོ་ཅིག་དེ་ནས་ད་གང་ལྟར་ཅིག་གི་རྒྱ་ནག་གི་དགོས་མཁོ་སྒྲུབ་བསྡད་ཀྱི་ཡོད་བཟོ་འདྲ་ཅིག་རྒྱ་ནག་གི་གཙོ་བོ་འདྲ་བོ་དེ་སྐུ་མདུན་ལ་མཚན་སྨད་ཞུ་ཡས། ཨ་ནི་ད་ག་ནང་བཞིན་བོད་གཞུང་གི་ནུས་པ་བཅག་ཡས། ནུས་པ་མེད་པ་བཟོ་ཡས། ཨ་ནི་བོད་མིའི་ཆིག་སྒྲིལ་གྱི་ནུས་པ་དེ་གཏོར་ཡས། ད་དེ་ཁོང་ཚོའི་གི་དམིགས་ཡུལ་གསུམ་རྦད་དེ་རྐང་འགྲོ་ཅིག་ཟིན་བསྡད་ཀྱི་འདུག་བ། ད་དེ་ཏན་ཏན་ད་ལྟ་ང་ཚོའི་དུས་ཚོད་ཀྱི་ང་རང་ཚོས་ད་དམངས་གཙོའི་གི་ལམ་ལུགས་ཅིག་བེད་སྤྱོད་བཏང་བྱས་བྱེད་ཀྱི་ཡོད་རེད་དེ། ཕ་གི་ལ་ཡ་ཕན་ས་དེ་ལ་ཡ་དེ་ཕན་བྱས། དེ་ཏག་ཏག་ཁོང་ཚོ་ལ་ཡ་ཕན་བསྡད་མཁན་བཟོ་འདྲ་ཞིག་མཐོང་བསྡད་ཀྱི་འདུག་བྱས་ཙང་ངས་བྱང་ཨ་མི་རི་ཀ་ནང་ལ་ཡོད་པའི་སྤྱི་མཐུན་ཚོགས་པ་རེད། ཨ་ནི་མི་མང་ཚང་མ་ལ་ཡ་ད་དེ་ལས་ཀ་དེ་ཕར་དེ་མཚམས་ཅིག་བཞག་ཨ་ནི་ཡང་ཁོ་ཅིག་མ་འགྲིག་པ་ཡོད་པ་ཡིན་ན་ཨ་ནི་ཁོ་གི་མ་འགྲིག་པའི་དཔེར་ན་ཁྲིམས་དང་སྒྲིག་གཞིའི་ཐོག་ནས་འགྲིག་གི་མེད་ན་ཁྲིམས་དང་སྒྲིག་གཞིའི་ཐོག་ནས་ཁྲིམས་གཏུག་བྱེད་ས་ཡོད་རེད། ཞུ་གཏུག་བྱེད་ས་ཡོད་རེད། དེ་ཚོ་ཕར་ཏག་ཏག་ཅིག་བྱས་བྱས་འགྲོ་བཞག་པ་ཡིན་ན། ཁོ་ཡང་འགྲོ་ཆོག་གི་རེད་བསམ་གི་འདུག་ཁོ་འགྲོ་དགོས་ཀྱི་ཡོད་རེད། དཔེ་དུས་ཆེད་མངགས་ཁྲིམས་ཞིབ་ཁང་དེ་ཆེད་མངགས་བཙུགས་གནང་ཡས་སྐུ་མདུན་གྱི་དགོངས་གཞི་ཁོ་རང་རང་ལ་ཡ་འཛིན་སྐྱོང་གི་ཐོག་ནས་ཡང་ཅིག་མ་ཡིན་པ་བྱས་པ་དང་ཁྲིམས་འགལ་བྱས་པ་དང་བརྙས་བཅོས་བཤད་པ་ལ་སོགས་པ་མི་མང་དཀྱུས་མ་སུ་འདྲ་ཅིག་ཡིན་པ་ཡིན་ན་དེ་འདྲ་བྱུང་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། དེ་ང་ཚོ་ཡང་ཞུ་གཏུག་བྱེད་ས་ཞིག་དགོས་རེད་ཟེར་ཏེ་དམིགས་ཡུལ་དེ་ལ་བརྩིས་བྱས་བཙུགས་གནང་བ་རེད། བྱེད་དུས་ཙམ་པ་དེ་དེ་བཞིན་ཟེར་བྱས་ཕེབས་པ་ཡིན་ན་ཡག་ག་མེད་ཡག་ག་ཡོང་གི་རེད་བསམ་བསམ་འདྲ། དེ་མིན་ང་ཚོས་ད་ཅིག་ལས་འགུལ་འདི་འདྲ་སྤེལ་བྱས་ཅིག་སྐད་འབོད་ཀྱི་བཟོ་འདྲ་དང་ཅིག་སྐད་ལོག་གི་བཟོ་འདྲ་ངོ་རྒོལ་བཟོ་འདྲ་འདི་འདྲ་གནང་བསྡད་ཡ་དེ་སྤྱིར་བཏང་སེམས་ལ་ཡ་གཟན་པོ་འདྲ་པོ་ཅིག་མ་གཏོགས་དོན་དངོས་ལ་ནི་དེ་ག་ཚོད་ཕན་ཐོགས་ཡོང་གི་མི་འདུག་ཨ་ལོ། བྱས་དུས་ངས་ད་རེས་དེ་ད་ད་ལྟ་དེ་རླུང་འཕྲིན་ཁང་གི་དེ་ལ་ཡ་བཅར་འདྲི་ཞུས་པའི་ལན་མཉམ་དུ་ལ་ཡ་གོ་སྐབས་ཟིན་བྱས་རྣམ་པ་ཚང་མ་ལ་ཡ་ད་དེ་ཐུགས་རྗེ་གཟིགས་འདི་དེ་ད་མཚམས་བཞག་གནང་རོགས་གནང་། ཨ་ནི་དེ་གི་སྒྲིག་གཞི་དང་ཁོ་རང་ཐོག་ལ་ཡ་དྲང་བདེན་ག་རེ་འགྲུབ་མེད་པ་ཡིན་ན་ཁོ་རང་དེ་འགྲོ་ལུགས་གཞི་བཟུང་བྱས་བྱས་ལག་ལེན་བསྟར་ན་ཡག་པོ་མེད་འགྲོ་ཟེར་གྱི་ང་འདི་འབོད་སྐུལ་ཞུ་ཡས་ཡིན། ལགས་སོ། ད་འདི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་དྲ་རྒྱ་ཡི་སྒང་ང་བལྟས་ཡས་ཡིན་ན་ད་སྐུ་ངོ་ལ་ད་ལས་བྱེད་གསུམ་མ་གཏོགས་མི་འདུག་བ། ད་ཁྱོན་བསྡོམས་པས་ལས་བྱེད་མི་བཞི་མ་གཏོགས་ལས་ཀ་བྱེད་མཁན་མི་འདུག་ད་བྱང་ཨ་མི་རི་ཀ་འདི་འདྲ་རྒྱ་ཆེན་པོ་ཅིག་རེད། ལས་དོན་འདི་འདྲ་རྒྱ་ཆེན་པོ་ཡིན་ཙང་ཅིག་ལས་ཁུངས་གཅིག་པོ་གི་ནུས་ཤུགས་ལ་བལྟས་ན་ཕལ་ཆེར་ཅིག་ལས་ཀ་འདི་འདྲ་རྒྱ་ཆེན་པོ་སྒྲུབ་ཡ་ཁག་པོ་ཞིག་མིན་འགྲོ། ད་དཔེར་ན་ཅིག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ཅིག་མཉམ་རུབ་བྱེད་ཡ་དང་དེ་གི་སྒང་ནས་ཡང་འཆར་གཞི་ག་རེ་ག་རེ་ཅིག་ད་རང་རེད། ད་དེ་དཔེར་ན་རྒྱལ་སྤྱིའི་བོད་དོན་ལས་འགུལ་མཉམ་དུ་ལ་ང་ཚོ་འབྲེལ་བ་ཡག་པོ་ཞེ་དྲག་ཡོད། བྱེད་དུས་ཙམ་པ་ལ་ཡ་ཆབ་སྲིད་དང་ཨ་ནི་གྲོས་ཚོགས་ཐོག་ལ་ཡ་ཞུ་གཏུག་བྱས་ཏེ་ད་ཁོ་རང་ཚོ་དང་ང་ཚོ་མཉམ་རུབ་རང་ཐོག་ནས་བྱེད་ཀྱི་ཡོད། ད་ལྟ་དཔེར་ན་ཁོ་རང་ཚོ་དེ་འདྲའི་གི་ཐུགས་ཁུར་ཆེན་པོ་བཞེས་ཡོད་རེད། ཨ་ནི་དེ་སྒང་ལ་ཡ་མྱོང་རྒྱུས་ཁོང་ཚོ་ཆེན་པོ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ལྟ་ཁོ་རང་ཚོ་ལས་བྱེད་ཡོད་པ་ཚོ་ཡག་ཐག་ཆོད་ཡོད་ལ། དེ་ང་ཚོ་མཉམ་རུབ་རང་ཐོག་ནས་དཔེར་ན་ད་ལྟ་ཉེ་ཆར་ང་ཚོས་Tibet Lobby Day ཚུགས་པའི་སྐབས་ལ་ཡ་འཆར་གཞི་དེ་ཁོ་རང་ཚོ་རྒྱུན་དུ་ཅིག་བཏང་གི་ཡོད་རེད། དེ་ཡིན་ན་ཡང་སྤྱི་མཐུན་ཚོགས་པ་ཚོ་ལ་ཡ་ད་བཅར་དགོས་རེད། ད་ཡོང་དགོས་རེད། ད་དེ་འགྲོ་དགོས་རེད་ད་ཟེར་དེ་ཡང་ཤུགས་མ་སོང་ནས་གནོན་ཤུགས་མ་སོང་ནས་སྐུལ་མ་མ་སོང་བྱེད་མཁན་དེ་དོན་གཅོད་ལས་ཁུངས་རེད། བྱེད་དུས་དེ་ནས་ས་གནས་ཁ་ཤས་ཁག་ལ་འགྲོ་བའི་སྐབས་ལ་ཡ་ཁ་ཤས་ཀྱིས་དེ་འདྲ་ཞུ་མཁན་འདུག་ད་ང་ཚོ་དེ་Tibet Lobby Day ལ་ཡོང་ནས་ཕན་ཐོགས་གང་ཡང་མི་འདུག་དེ་དོན་དག་ནི་གང་ཡང་ཡོང་ཡ་མི་འདུག་ཟེར་གི་འདུག་ངས་དེ་འདྲ་མ་རེད། ད་དེ་ཆབ་སྲིད་ཀྱི་ལས་འགན་ཟེར་མཁན་དེ་ཁྱིམ་པ་གཅིག་གིས་ལམ་སང་དོན་དག་སྒྲུབ་ཡ་གང་ཡང་ཡོད་མ་རེད། ཁོ་མུ་མཐུད་བྱས་ང་ཚོས་སྙུག་སྲིང་བྱས་བྱེད་དགོས་ཀྱི་ཡོད་རེད། བྱས་ཏེ་དོན་དག་སྒྲུབ་ཀྱི་ཡོད་པའི་དེ་ཚོའི་སྐོར་ལ་གནས་ཚུལ་དེ་ཚོ་གཅིག་གྲོས་ཚོགས་ནང་ལ་ད་དེང་སང་དཔེར་ན་གྲོས་འཆར་ཁ་ཤས་བཏོན་གྱི་ཡོད་རེད། ཁྲིམས་འཆར་ད་ལྟ་གོང་དུ་གསུངས་པ་ནང་བཞིན་འདྲ་མཉམ་གྱི་ཁྲིམས་འཆར་དེ་གཅིག་ཐོན་ཡོང་གི་ཡོད་རེད། བྱས་དུས་དེ་ཚོའི་ཁོ་ལམ་སང་ལམ་སང་ཡོང་ཡ་མི་འདུག་ག་ལོ། དེ་དུས་ནུས་པ་ཁོ་ཆབ་སྲིད་ཀྱི་འདི་རེད། ཨ་ནི་ང་ཚོའི་ལྷག་རྒྱ་ནག་གི་གནོན་ཤུགས་ཞེ་པོ་ཅིག་ག་པར་ཡིན་ས་སྤྲད་བསྡད་ཀྱི་ཡོད་ས་རེད། ང་ཚོས་དེ་ནས་ཅིག་གི་ཞུ་གཏུག་བྱེད་ཡ་ཅིག་སླེབས་དུས་ཙམ་དེ་ཁོང་ཚོས་ཧ་གོ་བྱས་ལམ་སང་དེ་ལ་ཡ་ཡང་ན་དུས་ཚོད་བཀག་ཡ་ཐབས་ཤེས་བྱེད་ཡ་ལ་སོགས་པ་དེ་འདྲ་མང་པོ་བྱེད་བསྡད་ཀྱི་འདུག་བ། བྱེད་དུས་འོ་དེ་འདྲས་ཀྱི་ང་ཚོས་ད་སེམས་ཤུགས་མ་ཆག་པའི་ཐོག་ནས་རྒྱུན་མཐུད་ནས་ཨ་ནི་དབུས་དང་ས་གནས་ཨ་ནི་ང་ཚོ་ད་ལྟ་དེ་བོད་དོན་ད་ལྟ་ང་ཚོ་ག་རེ་ཟེར་རྒྱལ་སྤྱིའི་བོད་དོན་ལས་འགུལ་ཙམ་མ་ཟད་པའི་ད་དེ་ནས་དཔེར་ན་ཅིག་ཚོགས་པ་ཁག་ད་ལྟ་ཅིག་གཞོན་ནུ་ཡོད་རེད། ད་ག་ནང་བཞིན་བོད་རང་དབང་སློབ་ཕྲུག་ཚོགས་པ་ཡོད་རེད། རེད་བ། འོ་དེ་འདྲས་ཀྱི་ཆ་ཚང་ང་ཚོ་ད་ག་བ་ག་བ་ལ་ཡ་ ཅིག་མཉམ་རུབ་བྱེད་དགོས་དོ། དཔེར་ན་ད་ལྟ་ཅིག་གི་Confucius Institute་ཟེར་དེའི་གི་བརྒྱུད་རིམ་ཐོག་ནས་ཁོ་ཚོས་ལས་འགུལ་མང་པོ་སྤེལ་གྱི་ཡོད་རེད། རེད། རྒྱ་ནག་གཞུང་གིས་དེ་སྤེལ་ཡས་དེ་སྒང་ལ་ད་དཔེར་ན་བོད་རང་དབང་སློབ་ཕྲུག་ཚོགས་པའི་གི་ཡང་UMass་ནང་ལ་Massachusetts་ཁུལ་ལ་ཡ་ཨ་ནི་སྐད་འབོད་བྱས་ནས་ད་དེ་ཁོང་ཚོའི་གི་མཐོ་རིམ་སློབ་གྲྭ་དང་དེ་གན་རྒྱ་བཞག་ཡས་དེ་དུས་ཚོད་རིང་གི་འདུག་བ། ཨ་ནི་དེ་ཚོ་ཨ་ནི་ད་མཚམས་བཞག་དགོས་ཡོད་ཟེར་དུས་ང་ཚོ་རྒྱབ་ལོགས་ནས་ང་ཚོ་ཁོང་ཚོ་ང་ཚོ་རྒྱབ་ལོགས་ཟེར་ན་མི་འདུག་ང་ཚོ་ཕྱག་རོགས་དེ་འདྲ་མཉམ་དུ་ལ་ཡ་ཞུས་བྱས་གཅིག་གཅིག་ལ་ཡ་ཞེན་པ་མ་བྱུང་ནས་གཅིག་གི་བློ་རྒྱ་སྐྱེད་ཡས་དེ་འདྲའི་འབད་བརྩོན་བྱེད་ཡས་དེ་ཚོ་ང་ཚོ་དེ་འདྲ་བྱེད་དགོས་ས་རེད་བསམ་གྱི་འདུག་ལགས་སོ། ལགས། ད་སྐུ་ངོ་ད་ག་རེ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་ལས་ཁུངས་ཀྱི་ངོས་ནས་ཡང་ཅིག་ཟབ་སྦྱོང་ལ་སོགས་པ་གི་ད་ལས་རིམ་མང་པོ་ཞིག་འགྲོ་གི་འདུག་བ། ད་འགོ་ཁྲིད་ཟབ་སྦྱོང་འདྲ་བོ། ནང་ཆོས་ངོ་སྤྲོད་འདྲ་བོ། དེ་ཚོ་ཡང་ད་ལྟ་འཆར་གཞི་གསར་བ་ག་རེ་ག་རེ་ཅིག་ཡོད་ན། རེད་ལ་རེད། ད་ད་ལྟ་འདི་ག་འདྲ་ཡག་པོ་བྱུང་། རྩ་བའི་ང་ཚོ་བྱང་ཨ་མི་རི་ཀའི་དོན་གཅོད་ད་གིན་གསུངས་པ་ནང་བཞིན་ལས་བྱེད་ད་ཉུང་ཉུང་རེད། ལས་བྱེད་ཉུང་ཉུང་རེད། ཡིན་ན་ཡང་ད་ག་ད་ང་ཚོ་ལས་གཞི་འདི་ཨ་ནི་གོང་དུ་སྡེ་ཚན་གསུམ་ཞུས་པའི་ནང་ནས་རྩ་བ་འདྲ་བོ་དེ་ཨ་ནི་སྐུ་མདུན་གྱི་ཐུགས་བསྐྱེད་དམ་བཅའ་གསུམ་དེ་ཚོ་ཐོག་ལ་ཡ་ད་ག་ཚོད་སླེབས་སླེབས་ཅིག་ང་ཚོས་འབད་བརྩོན་ཞུ་གི་ཡོད། ཇུ་ད་ད་ལྟ་ལས་འཆར་ཁོངས་ལ་ཡ་བྱེད་དུས་ཡང་དེ་ཅིག་ཞུས་ན་བསམ་སོང་། དོན་གཅོད་ལས་ཁུངས་ཀྱི་གཅིག་ཡོད་རེད། ཨ་ནི་དོན་གཅོད་ཀྱི་ཡང་དབུ་བཞུགས་གནང་པའི་གི་ཐེབས་རྩ་ཞིག་ཡོད་རེད། སྤྱི་ཚོགས་ཡར་རྒྱས་ཐེབས་རྩ་ཟེར་ཅིག་Tibetan Community Development Fund་ཟེར་ཅིག་ཡོད་རེད། བྱེད་དུས་ད་ལྟ་ང་ཚོ་ལས་འཆར་གཞན་པ་དེ་ཚོ་ཐེབས་རྩ་དེ་གི་བརྒྱུད་རིམ་ནས་ཞུ་གི་ཡོད། བྱེད་དུས་ཙམ་པ་ལ་ཡ་ད་ལྟ་ག་རེ་ཡོད་ཟེར་ན་ད་སྤྱི་ཟླ་8པའི་ནང་ལ་ཡ་གཞོན་སྐྱེས་ཚོ་ལ་ཡ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་འགོ་ཁྲིད་ཀྱི་ཨ་ནི་ཟབ་སྦྱོང་ཅིག་ཕུལ་ཡ་ཡིན། ཉི་མ་4རིང་གང་། ད་འདི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་སྐུ་མདུན་གྱིས་ཞེ་པོ་ཅིག་གི་ཐུགས་གལ་ཆེན་པོ་བརྩིས་གནང་པ་དེ་ང་རང་རང་རྒྱུས་ཡོད། བྱས་ཙང་དེ་འདྲའི་གི་ཆ་ནས་ད་གང་ཡོང་གང་ཐུབ་ཅི་ཐུབ་ཅིག་དེ་གི་ད་ལྟ་དགོངས་པ་འདི་མར་ཅིག་ཁྱབ་སྤེལ་ཅིག་འགྲོ་ཐུབ་ན་བསམ་པ་འདྲ་པོ་ཅིག་དྲན་གྱི་འདུག་ཅིག་ད་ལྟ་ང་ཚོ་ད་ལོ་འགོ་བཙུགས་འདྲ་པོ་དེ་ཨ་ནི་སྤུ་གུ་60ཚོད་ཅིག་ལ་ཡ་ད་ལྟ་དེ་Woodstock་ཟེར་ནིའུ་ཡོག་ལ་ཡ་བཙུགས་ཡས་བྱས་པ་ཡིན། དེ་ནང་ལ་ཡ་ད་ལྟ་ཨེ་མོ་རི་ཁོ་རང་ཚོའི་University་གི་ད་དེའི་ཐོག་ལ་ཡ་བཟང་སྤྱོད་ཀྱི་སྐོར་ལ་ཡ་དམིགས་བསལ་གྱི་ཉམས་ཞིབ་དང་ཨ་ནི་སློབ་ཚན་གཏན་འབེབས་གནང་ཡོད་རེད། ཁོ་རང་ཚོས་གསུང་བཤད་གནང་ག་ཕེབས་ཀྱི་ཡོད། དེ་མ་ཡིན་པ་ང་ཚོ་གསུང་བཤད་གནང་མཁན་ཁ་ཤས་ཡོད། དེ་ད་དེ་དང་ད་གིན་དགེ་རྒན་ཞུ་བའི་དེ་གཉིས་དགེ་རྒན་འོས་སྦྱོང་དེ་གཉིས་ཟབ་སྦྱོང་དེ་གཉིས་ད་ལྟ་དོན་གཅོད་ལས་ཁུངས་རང་གིས་རྐང་འགན་འཁྱེར་དཔལ་འབྱོར་ནས་ད་དགོས་དངུལ་ནས་མཚོན་པའི་ཐབས་ཤེས་ཆ་ཚང་ང་རང་ཚོ་བྱེད་རྒྱུ་ཡིན། ད་དེ་མ་ཡིན་པའི་ང་ཚོ་གཞན་པ་མཉམ་འབྲེལ་བྱེད་དུས་དཔེར་ན་ད་ལྟ་བོད་ཁྱིམ་ད་རྒྱ་གར་ལ་ཡ་རྡ་རམ་ས་ལ་བོད་ཁྱིམ་ལ་ཡ་ང་ཚོས་དེ་ནས་ལོ་གཞོན་པའི་སྤུ་གུ་ཚོ་ཕ་གིའི་གི་དབྱར་ཁའི་རིང་སྒང་ལ་ཡ་མྱོང་གསོག་བྱེད་དུ་ཅིག་བཏང་གི་ཡོད་རེད། ཕ་གིའི་སློབ་གྲྭའི་གནས་སྟངས་ད་ག་ནང་བཞིན་བོད་པའི་སྐད་ཡིག་དང་རིག་གཞུང་སྦྱང་ཡ་དེ་ད་ཁྱབ་བསྒྲགས་དང་གསལ་བསྒྲགས་དང་བརྒྱུད་སྐུལ་དེ་ཚོ་ང་ཚོས་བྱེད་ཀྱི་ཡོད་རེད། དོན་གཅོད་ལས་ཁུངས་ནས། གཅིག་བྱས། གཉིས་པ་དེ་ལ་ཡ་ཨ་ནི་ཡང་ད་ལྟ་སྦེང་ལོར་མཐོ་རིམ་སློབ་གྲྭ་ནས་ཡང་མཐོ་རིམ་སློབ་གྲྭ་ལ་ཡ་ད་འགྲོ་བཞིན་པའི་སྤུ་གུ་ཚོ་ལ་ཡ་ཨ་ནི་ཡང་ཅིག་ཕ་གི་ལ་ཡ་དེ་ནང་བཞིན་གྱི་summer་གི་ད་དབྱར་ཁའི་གི་རིང་སྒང་ལ་ཡ་སློབ་སྦྱོང་ཅིག་གནང་གི་འདུག་འོ་དེ་ང་ཚོས་གསལ་བསྒྲགས་ཞུ་ཡ་དེ་ཚོ་ང་ཚོས་ཞུ་གི་ཡོད། དེ་ནས་གཉིས་པ་དེ་ཐེབས་རྩ་བོད་ཀྱི་ཐེབས་རྩ་མཉམ་དུ་ལ་ཡ་ཡང་ཅིག་ས་གནས་སོ་སོའི་ནང་ལ་ཡ་བོད་པའི་རིག་གཞུང་ཟེར་དགོས་རེད། ད་གང་ལྟར་ཀེམ་འདྲ་པོ་summer camp་དེ་ཚུགས་ཡ་དེ་ལ་ཡ་ཁོང་ཚོས་ཕྱག་དངུལ་ཅིག་གནང་གི་འདུག་དེ་བྱས་ཨ་ནི་བོད་ཡིག་སྦྱང་སྐད་སྦྱང་རྒྱབ་སྟངས་སྐོར་ལ་ཡ་ཨ་ནི་ཡང་ལས་འཆར་ཅིག་འདུག་ལགས་སོ། ཨོ་དེ་ཚོ་ང་ཚོས་རྒྱབ་དེ་ལགས་སོ། ཞུ་གི་ཡོད་ཞུ་ཡ་ཡིན། ད་དུས་ཚོད་ཀྱི་དབང་གིས་ང་གཉིས་འདི་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་དོན་གཅོད་དང་བཀའ་ཟུར་དངོས་གྲུབ་ཚེ་རིང་ལགས་ཡིན། ད་སྐུ་ངོ་དེ་རིང་ལས་རིམ་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་རྒྱ་ནག་གཞུང་གིས་བོད་པ་བཙན་བྱོལ་བའི་སྤྱི་ཚོགས་ཁག་དང་ཕྱི་རྒྱལ་ཡུལ་གྲུ་ཁག་གི་ཁ་འཐོར་སྤྱི་ཚོགས་སུ་གསང་ཉུལ་དང་གནས་ཚུལ་མཁོ་སྒྲུབ་པ་བཏང་གི་ཡོད་པ་སོགས་ཀྱི་ཐད་ལ་བགྲོ་གླེང་ཞུ་རྒྱུ་ཡིན་པས། གསན་མཁན་རྣམ་པ་དང་ཉན་མཁན་ཚང་མ་གིས་དུས་ཚོད་ལྟར་གཟིགས་པར་ཞུ། ཐུགས་རྗེ་ཆེ།